སྡོམ་གསུམ་ཇི་བཞིན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དེ་ལྟར་དགོས་པ་གང་གི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་ས་བཅད་གསུམ་པ་བཤད་པའི་སྐབས་སུ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པ་དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་སྡོམ་པ་སྤྱིའི་རྣམ་གཞག་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ་དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ། རྩ་བའི་ས་བཅད་དྲུག་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ་མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་བཤད་པ་ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ་བཤད་པ། ཉམས་ན་ཕྱིར་བཅོས་པའི་ཚུལ་བཤད་པ་སྡོམ་པ་བརྟན་གཏོང་གི་ཚུལ་བཤད་པ་གསུམ་ལྡན་གང་ཟག་གིས་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་གཉིས་པ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་བཤད་པ་ལ་ལེན་པའི་ཆོ་ག་བླང་བའི་ཡུལ་རྟེན་གྱི་གང་ཟག་གསུམ་ཡོད་པའི་ནང་ནས་དང་པོ། ལེན་པའི་ཆོ་ག་བཤད་པ་ལ། སོ་ཐར་གྱི་སྡོམ་པ་ལེན་པའི་ཆོ་ག་བྱང་སེམས་ཀྱི་སྡོམ་པ་ལེན་པའི་ཆོ་ག་སྔགས་ཀྱི་སྡོམ་པ་ལེན་པའི་ཆོ་ག་དང་གསུམ་ཡོད་པའི་ནང་ནས། གསུམ་པ་སྔགས་སྡོམ་ལེན་པའི་ཆོ་ག་ལ་རྩ་བའི་ས་བཅད་བཞི། གང་དུ་དབང་བསྐུར་བའི་དཀྱིལ་འཁོར་ཇི་ལྟར་བསྐུར་བའི་ཆོ་ག་དེ་ལྟར་བསྐུར་བའི་དགོས་པ། དེ་ལྟར་སྔགས་སྡོམ་ཐོབ་པའི་དུས་བསྟན་པ་དང་བཞི་ཡོད་པའི་ནང་ནས་གཉིས་པ་ཇི་ལྟར་བསྐུར་བའི་ཆོ་ག་བཤད་པ་ལ། ནུབ་དང་པོ་ས་ཡི་ཆོ་ག་བཤད་པ། ནུབ་གཉིས་པ་སྟ་གོན་གྱི་ཆོ་ག་བཤད་པ། ནུབ་གསུམ་པ་དངོས་གཞིའི་ཆོ་ག་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ། ནུབ་གསུམ་པ་དངོས་གཞིའི་ཆོ་ག་བཤད་པ་ལ་རྩ་བའི་ས་བཅད་བཞི། དཀྱིལ་འཁོར་བྲི་ཞིང་རྒྱན་སྤྲས་པ། སྒྲུབ་ཅིང་མཆོད་པ། བདག་ཉིད་ཀྱིས་དབང་བླང་བ། སློབ་མ་གྱིས་དབང་བསྐུར་བ་དང་བཞི་ཡོད་པའི་ནང་ནས་བཞི་པ། སློབ་མ་རྒྱུད་ཀྱི་དབང་བསྐུར་བ་ལ་རྩ་བའི་ས་བཅད་གསུམ། དབང་14རུ་དབྱེ་བ། དེ་11ཏུ་བསྡུ་བ། དེ་བཞིར་བསྡུས་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་དེ་བཞིར་བསྡུས་པ་ནི། ད་སློབ་མ་འཇུག་ཅིང་དབང་བསྐུར་བ་ལ་རྩ་བའི་ས་བཅད་གསུམ་བྱུང་བ་རེད། དབང་དེ་ཕྱེ་ན་14ལ་ཕར་ཕྱེ། 14པོ་དེ་11ཏུ་བསྡུས། དེ་བཞིར་བསྡུས་པ། ཡང་དབང་བཞི་ལ་བསྡུས་པ། ནམ་རྒྱུན་ཡོང་ཡག་གི་བུམ་དབང་། ཨ་ནི་གསང་དབང་། ཤེར་དབང་། དབང་བཞི་པ་ཟེར་བཞིར་བསྡུས་པ་རེད་ཟེར་བ་རེད། ད་འདི་ཤེས་པ་རེད། ཁ་སང་གི་ཚིགས་བཅད་དེ། སམ་བུ་ཊའི་ཚིགས་བཅད་དེ་ནམ་རྒྱུན་ང་ཚོ་གལ་ཆེན་པོ་རེད། ག་ཟེར་རེད། དབང་བསྐུར་བའི་སྔོན་དུ་དབང་བླང་དགོས་པ། རང་གི་དམ་ཚིག་ཉམས་ན་ཡང་དེ་ནི་དབང་ཞུས་པ་ཡིན་ན་དམ་ཚིག་གསོ་འགྲོ་བའི་ཁུངས་བཙན་པོ་ཡིན་དུས་ཡང་བསྐྱར་ཁ་སང་དེ་ཡང་བསྐྱར་གྱིས་ཞུས་ན་བསམ་གྱི་ཡང་ག་ཟེར་རེད། གོ་བདེ་པོ་བྱས། དོགས་བདེ་པོ་བྱས། ལག་པ་ཟིན་ས་ཡོད་པ་བཟོ་དགོས་རེད་བ། བྱས་ཙང་ཁ་སང་ཚིགས་བཅད་དེ་ཡང་བསྐྱར་ཞུས་ན། ཁ་སང་འདི་རེད་བ། ག་ཟེར་སམ་བུ་ཊའི་གཞུང་རེད། སྔགས་ཀྱི་ལམ་གྱི་འབྱེད་མཛད་པའི། གང་ཚེ་མཁས་པས་དབང་བསྐུར་བ། སངས་རྒྱས་ཀུན་གྱིས་མངོན་སུམ་དུ། དཀྱིལ་འཁོར་བདེ་བར་གཤེགས་ནས་སུ། འཇིག་རྟེན་ཁམས་ནི་མཐའ་ཡས་སུ། བློ་དང་ལྡན་པས་དེ་བཞིན་རང་བྱིན་བརླབ་པའི་གནད་དུ་ནི། དམ་ཚིག་ཉམས་པའི་འཇིགས་པ་ཡིས། རྫོགས་སངས་རྒྱས་ཀྱི་དོན་དམ་ལས། སྔགས་ཀྱི་ལམ་ནི་དེ་བཞིན་གསུངས་ཟེར་ཏེ། འདི་ལུང་དེ་དཔེ་གལ་ཆེན་པོ་བརྩི་དགོས་རེད། ག་རེ་ཟེར་ན། དབང་མ་གནང་སྔོན་ལ་རང་གིས་དབང་བླང་དགོས་པ། རང་གི་དམ་ཚིག་ཉམས་ན་ཡང་ཡང་བསྐྱར་དབང་བླངས་ན་དམ་ཚིག་ཉམས་པ་གསོ་འགྲོ་བ་དེའི་སྐོར་བཤད་སོང་བ་རེད། བྱས་ཙང་ད། གང་ཚེ་ཟེར་ན་སྔས་ལ་ཁྱེར་ནས་ཁ་སང་ཞུས་པ་ནི་དུས་གང་གི་ཚེ། སྔགས་ཀྱི་ལམ་གྱི་འབྱེད་སྩལ་བའི་སྟེ། སྔགས་ཀྱི་བསྟན་པའི་སྒོར་ཞུགས། དེ་ནས་མཁས་པས་དབང་བསྐུར་བ་ཟེར་ན་དབང་གི་ཆོ་ག་ལ་མཁས་པ་ཡོད་མཁན་རྡོ་རྗེ་སློབ་དཔོན་གཅིག་གིས་གཞན་རྡོ་རྗེ་སློབ་མ་ལ་དབང་བསྐུར་བའི་སྐབས་སུ་དང་པོར་དབང་བསྐུར་མཁན་རྡོ་རྗེ་སློབ་དཔོན་ཁོ་རང་གིས་དབང་དེ་ལེན་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ལེན་ས་ག་ནས་ལེན་གྱི་རེད་ཟེར་ན། དེ་ནི་ག་ཟེར་རེད། སངས་རྒྱས་ཀུན་གྱི་མངོན་སུམ་དུ་ཟེར་རེད། དང་པོ་སངས་རྒྱས་ཀུན་གྱི་མངོན་སུམ་དུ་སྟེ། རང་གི་མདུན་དུ་ད་གདན་གསུམ་ཚོགས་པའི་ལྷ་ཚོགས་མངོན་སུམ་དུ་བཞུགས་ཡོད་པར་བསམ་པའམ། ཡང་ན་དེ་ནི་དཀྱིལ་འཁོར་བདེ་བར་གཤེགས་ནས་སུ་སྟེ། དཀྱིལ་འཁོར་གྱི་དབང་གནང་མཁན་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་རྣམ་པ་ལ་བྱས་ནས། ད་ལྟ་བཞེངས་བཞིན་པའི་དཀྱིལ་འཁོར་གྱི་དབུས་སུ་བདེ་བར་གཤེགས་ཏེ་མངོན་སུམ་དུ་བཞུགས་ཡོད་བསམ་ནས། ཨ་ནི་སློབ་དཔོན་གྱིས་དབང་ཞུ་དགོས་རེད་ཟེར་བ་རེད། ད་དེ་དུས་སློབ་དཔོན་གྱིས་དབང་ཞུ་བའི་སྐབས་སུ་རང་གཅིག་པོ་མ་ཡིན་པ་དབང་ཞུ་མཁན་འཇིག་རྟེན་ཁམས་ནས་མཐའ་ཡས་སུ་སྟེ། ཨ་ནི་འཇིག་རྟེན་ཁམས་ཚད་མེད་པར་ཡོད་པའི་སེམས་ཅན་ཐམས་ཅད་ཀྱང་ཁོ་རང་མཉམ་དུ་དབང་ཞུ་གི་ཡོད་སྙམ་དུ་སེམས་ཀྱིས་མོས་པ་བྱས། དེ་ནི་དབང་ག་ཚོད་བླང་དགོས་རེད་ཟེར་ན། བློ་དང་ལྡན་པས་དེ་བཞིན་བླང་ཟེར་དུས། བློ་དང་ལྡན་པས་ཏེ། དབང་གནང་མཁན་གྱི་རྡོ་རྗེ་སློབ་དཔོན་དེ་ཡིས་རང་གི་སློབ་མ་ལ་དབང་ག་ཚོད་བསྐུར་གྱི་ཡོད་ན་དེ་བཞིན་ཏེ། དེ་ལྟ་བུའི་དབང་ཐམས་ཅད་ཨ་ནི་མདུན་གྱི་དཀྱིལ་འཁོར་གྱི་ནང་དུ་བཞུགས་པའི་གདན་གསུམ་ཚོགས་པའི་ལྷ་ཚོགས་ལས་དབང་བླང་དགོས་རེད་ཟེར་ནས་གསུངས་པ་རེད་ཅེས་པ་རེད། ད་དགོས་པ་བཤད་པ་རེད། ཁ་སང་དེ་དགོས་པ་དེ་ཞུས་རྗེས་དགོས་པ་དེ། རང་བྱིན་བརླབས་པའི་གནས་ཐོབ་ནས་ཏེ། དབང་ཐོབ་ན། དབང་ཐོབ་མཁན་གྱི་བླ་མ་དེ་ཁོ་རང་གི་ལུས་ངག་ཡིད་གསུམ་གྱི་དྲི་མ་དག་ནས་སངས་རྒྱས་སྐུ་གསུང་ཐུགས་སུ་གྱུར་འགྲོ་གི་ཡོད་རེད། འདི་དབང་ཞུས་པའི་དགོས་པ་རེད་ཟེར་བ་རེད། ཨ་ནི་དབང་ཞུས་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་མཚན་ཞེས་པ་རེད་ད། དེ་ནས་རྒྱུ་མཚན་དེ་རེད། ག་སོ་རེད། དམ་ཚིག་ཉམས་པའི་འཇིགས་པ་ཡི་མན་ཆད་རྒྱུ་མཚན་ཞེས་པ་རེད། ག་ཟེར་ན། རང་ཉིད་ཀྱིས་དབང་མ་བླངས་པར་གཞན་ལ་བསྐུར་བཞག་པ་ཡིན་ན། ཨ་ནི་དམ་ཚིག་ཉམས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དམ་ཚིག་ཉམས་པའི་འཇིགས་པ་སྟེ། དམ་ཚིག་ཉམས་པ་དེ་ཡི་འཇིགས་པ་ཡི་སྟེ་འཇིགས་ནས། སློབ་མ་ལ་དབང་བསྐུར་བའི་སྔོན་དུ་སློབ་དཔོན་རང་ཉིད་ཀྱིས་དབང་བླངས་ནས་ཨ་ནི་སློབ་མ་ལ་བསྐུར་དགོས་ཀྱི་རེད་ཟེར། དེ་འདྲ་དེ། རྫོགས་སངས་རྒྱས་ཀྱི་དོན་དམ་ལས་ཏེ། སངས་རྒྱས་ཀྱི་ངེས་དོན་གྱི་རྒྱུད་ཀྱི་ནང་ལ་གསུངས་བཞག་འདུག་ཟེར་བ་རེད། དེ་འདྲས་ཀྱི་སྔགས་ཀྱི་ལམ་གྱི་རིམ་པ་ཅིག་ཨ་ནི་རྫོགས་པའི་སངས་རྒྱས་ཀྱིས་གསུངས་པ་ཡིན་དུས། ཨ་ནི་ཕྱག་ལེན་ལ་དེ་འདྲས་རང་བྱེད་དགོས་རེད་ཅེས་གསུངས་པ་རེད། འོ་འདིར་བཤད་པ་རེད། ད་དེ་ནས་ང་ཚོ་དབང་བཞི་དེ་བྱུང་བ་རེད། དབང་བཞི་དེ་གསུམ་པ་དེ་བཞི་འདུས་པ་དབང་བཞི་དེ་རེད། བུམ་དབང་བྱས། གསང་དབང་བྱས། ཤེར་དབང་བྱས། ཨ་ནི་དབང་བཞི་པ་ཟེར། ད་འདི་དབང་བཞི་འདི་གི་དོན་དག་ཅིག་སྒྲ་བཤད་ཙམ་མིན་པར་དོན་དག་ཅིག་བློ་ལ་འཆར་དགོས་རེད་བ། ནམ་རྒྱུན་ང་ཚོ་བུམ་དབང་ཟེར་དུས་བུམ་དབང་ཟེར་ན་ག་འདྲ་རེད་ཟེར་ན་བུམ་པའི་ལས་ཀ་མང་པོ་ཡོད་པས་བུམ་དབང་ཟེར་བ་རེད། འདི་ཙམ་གྱིས་བློ་ལ་ངེས་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་དབང་བཞིའི་སྐོར་དེ་ཁོ་རང་ཁོ་རང་ཟུར་བཀོལ་རྒྱ་ཆེན་པོ་རེད། དེ་དཔེ་མི་སྲིད་རྒྱ་ཆེན་པོ་རེད་དེ་རེད། དེ་ནི་ལམ་སང་རྫོགས་འགྲོ་ཡ་ཞིག་མ་རེད། དེ་ཡིན་ནའི་ད་གོ་བདེ་པོ་བྱེད་དུས་ནམ་རྒྱུན་ནས་དབང་རེ་རེ་ལ་ཁྱད་ཆོས་15་བྱུང་བ་ཤེས་ཀྱི་རེད། དབང་རེ་རེ་ལ་ཁྱད་ཆོས་15་15་ཐོག་ནས་བཤད་འགྲོ་དུས་བཤད་འགྲོ་གི་རེད། དེ་ཡིན་ནའི་ཁྱད་ཆོས་15་དེ་འདི་ལ་ཨ་ནི་རྫོགས་པ་ཐུབ་ཀྱི་མ་རེད་ལ། བཤད་ན་དུས་ཚོད་ཡོང་གི་མ་རེད་ལ། དེ་ནང་ནས་དེ་ནས་བརྡ་དེ་ལམ་འབྲས་ཞུས་པའི་སྐབས་སུ་བླ་མའི་སྐུ་མདུན་དུ་མི་རེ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 ་བྱས་ནས་དབང་བཞིའི་བརྡ་དེ་བསླབ་ཀྱི་ཡོད་རེད། དེ་ཅི་ཐུན་མོང་དུ་བཤད་རུང་ངེས་ཅན་ཡིན་ས་མ་རེད། བུམ་དབང་ལ་བརྡ་ཅིག་ཡོད་རེད། གསང་དབང་ལ་བརྡ་ཅིག་ཡོད་རེད། ཤེར་དབང་ལ་དབང་བཞི་པར་བརྡ། དེ་བླ་མའི་སྐུ་མདུན་དུ་གང་ཟག་རེ་རེ་རེ་བཅར་ནས་ཨ་ནི་བརྡ་ངོ་སྤྲོད་བྱེད་དགོས་རེད། བྱས་ཙང་འདི་15་ན་དེ་ཡོད་རེད། ད་དེ་འདྲས་མ་ཡིན་པ་བྱས་ང་ཚོ་ད་ལྟ་དེ་ནམ་རྒྱུན་ནས་ག་སོ་རེད། ངོར་ཆེན་གྱི་ད་ལྟ་དེ་ལམ་དུས་བརྒྱུད་འདེབས་ནང་ལ་ཅིག་ཡོང་གི་འདུག་བ། ད་ལྟ་དེ་རྣམ་དག་དཀྱིལ་འཁོར་བཞི་ཡི་འཛིན་མ་ལ། རྣམ་དཀར་དབང་བཞིའི་ཆུ་རྒྱུན་ལེགས་པར། རྣམ་འདྲེན་ཀུ་ཤའི་ལོ་ཏོག་རྒྱས་མཛད་པའི། རྣམ་འདྲེན་བླ་མ་བཞི་ལ་གསོལ་བ། འདི་ལ་སྦྱར་བཞག་པ་ཡིན་ན་དེ་བུམ་དབང་དེ་གོ། གསང་དབང་གོ། ཤེར་དབང་གོ། དབང་བཞི་པ་གོ་འོང་ས་རེད་བསམ་འདུག་ང་རང་བསམ་ཡོང་དུས་ག་ན། དེའི་ནང་ནས་དཔེར་ན་རྣམ་དག་དཀྱིལ་འཁོར་བཞི་འདི་དཀྱིལ་འཁོར་བཞིའི་འཛིན་མ་ལ་ཟེར་དུས་ག་ན། དེ་ནས་དབང་བསྐུར་སའི་དཀྱིལ་འཁོར་བསྟན་གྱི་ཡོད་རེད། རྣམ་དཀར་དབང་བཞིའི་ཆུ་རྒྱུན་ལེགས་བབས་ཏེ་ཟེར་ན་དབང་ཁོ་རང་དབང་གི་ངོ་བོ་ཤེས་དགོས་རེད། རྣམ་འདྲེན་ཀུ་ཤའི་ལོ་ཏོག་རྒྱས་མཛད་པ་ཟེར་ན་དབང་གི་འབྲས་བུ་ཤེས་དགོས་རེད། རྣམ་རྒྱལ་བླ་མ་བཞི་ལ་གསོལ་བ་འདེབས། དབང་བསྐུར་མཁན་བླ་མ་བཞི་དེ་ཤེས་དགོས་རེད་བ། ད་འདི་ནམ་རྒྱུན་དབང་རེ་རེ་ལ་ཁྱད་ཆོས་15་15་ཡོད་པའི་ནང་ནས་དཔེར་ན། ད་ལྟ་དེ་ཚིག་རྐང་དང་པོ་ཡོད་རེད་བ། རྣམ་དག་དཀྱིལ་འཁོར་བཞིའི་འཛིན་མ་ལ་ཟེར་ཏེ། ཁྱད་ཆོས་15འི་ནང་གི་དཀྱིལ་འཁོར་དེ་བསྟན། གཉིས་པ་དཀྱིལ་འཁོར་དེ་བསྟན་པ་རེད། ཨ་ནི་རྣམ་དཀར་དབང་བཞིའི་ཆུ་རྒྱུན་ལེགས་བབས་ཏེ་ཟེར་ན་ཚིག་རྐང་གཉིས་པ་དེ་གི་ནམ་རྒྱུན་དབང་རེ་རེ་ལ་ཁྱད་ཆོས་15་ཅིག་ཡོད་པའི་ནང་ནས་དང་པོ་དབང་དེ་བསྟན་པ་རེད། ཨ་ནི་རྣམ་འདྲེན་ཀུ་ཤའི་ལོ་ཏོག་རྒྱས་མཛད་པ་ཟེར་ནམ་རྒྱུན་ཡོད་དེ། ཚིག་རྐང་གསུམ་པ་དེ་ནམ་རྒྱུན་དབང་རེ་ལ་ཁྱད་ཆོས་15་ཅིག་བཤད་པའི་ནང་གི་ཨ་ནི་14་པ་འབྲས་བུ་དེ་བསྟན་པ་རེད། ཨ་ནི་ད་ཚིག་རྐང་བཞི་པ་རྣམ་རྒྱལ་བླ་མ་བཞི་ལ་གསོལ་བ་འདེབས་ཟེར་གི་དེ་དབང་རེ་ལ་ཁྱད་ཆོས་15་ཡོད་པའི་ནང་གི་གསུམ་པ་བླ་མ་དེ་བསྟན་པ་རེད། འོ་ད་དེའི་ཐོག་ནས་ཨ་ནི་དབང་བཞི་དེ་གནས་སྐབས་རིང་ལ་ངོ་འཕྲོད་པ་ཅིག་ལག་པ་བཟུང་ས་ཅིག་ད་བུམ་དབང་ཟེར་ན་འདི་འདྲ་ཅིག་རེད་འདུག་བསམ་བསམ་ཅིག་ཡོང་གི་རེད་བ། གསང་དབང་འདི་འདྲ་རེད་བསམ་ས་ཅིག་བློ་ལ་ངེས་ཐུབ་པ་ཅིག་དགོས་ཀྱི་ཡོད། ད་ལྟ་དེ་དཔེར་ན་ང་ཚོ་དེ་རྣམ་དག་དཀྱིལ་འཁོར་བཞིའི་འཛིན་མ་ལ་ཟེར་དུས་གོང་ལ། བཞི་བསྟན་པ་རེད། རྣམ་དཀར་དབང་བཞིའི་ཆུ་རྒྱུན་ལེགས་བབས་ཏེ། རྣམ་རྒྱལ་ཟེར་ཏེ་ལམ་བསྟན་པ་རེད། རྣམ་འདྲེན་ཀུ་ཤའི་ལོ་ཏོག་རྒྱས་མཛད་པའི་བླ་མ་བཞི་ལ་གསོལ་བ་དང་འབྲས་བུ་བསྟན་པ་རེད། འདི་ལབ་ནས་འགྲིག་གི་རེད། ཡང་ན་རྣམ་དག་དཀྱིལ་འཁོར་བཞི་ཡི་འཛིན་མ་ལ་ཟེར་ཏེ། ཨ་ནི་རང་བཞིན་རྒྱུད་ལ་བསམ་ལ་ལྷུན་གྲུབ་སྟེ་ཟེར་འདི་བསྟན་སོང་རེད། རྣམ་འདྲེན་ཀུ་ཤའི་ལོ་ཏོག་རྒྱས་མཛད་པའི་མཐའ་ཡས་ཡོན་ཏན་ཚང་བའི་གནས་གྱུར་ཡིན་ཟེར་བཤད་སོང་། འདི་ཚོ་ཡང་འདི་བཤད་པ་རེད། འོ་འདི་བཤད་འགྲོ་དུས་གང་ལ་ཚིགས་བཅད་འདི་ཚོ་གི་ད། དེ་ནས་རེ་རེ་གི་ས་བཅད་རེ་རེ་བཤད་སོང་བ་རེད། དང་པོ་དཔེར་ན་རྣམ་དག་དཀྱིལ་འཁོར་བཞིའི་འཛིན་མ་ལ་ཟེར་ད་གིན་ཞུས་པ་ན་དབང་བསྐུར་སའི་དཀྱིལ་འཁོར་བསྟན་པ་རེད། རྣམ་དཀར་དབང་བཞིའི་ཆུ་རྒྱུན་ལེགས་བབས་ཏེ་ཟེར་དབང་བསྐུར་བའི་ངོ་བོ་བཤད་པ་རེད། རྣམ་འདྲེན་ཀུ་ཤའི་ལོ་ཏོག་རྒྱས་མཛད་པ་ཟེར་ཏེ་དབང་བསྐུར་བའི་འབྲས་བུ་བཤད་པ་རེད། རྣམ་རྒྱལ་བླ་མ་བཞི་ལ་གསོལ་བ་འདེབས་ཟེར་ཏེ་ཨ་ནི་བླ་མ་དབང་བསྐུར་བའི་བསྐུར་མཁན་གྱི་བླ་མ་བཤད་སོང་བ་རེད། དེའི་ནང་ནས་རྣམ་དག་ཟེར་བ་གཅིག་རྣམ་དཀར་ཟེར་བ་གཉིས། རྣམ་གྲོལ་ཟེར་བ་གསུམ། རྣམ་མཁྱེན་ཟེར་བ་དེ་སོ་སོ་སོའི་ཁྱད་ཆོས་རེད། དཔེར་ན་རྣམ་དག་ཟེར་བ་དེ་དཀྱིལ་འཁོར་བཞི་གི་ཁྱད་ཆོས་རེད། དེ་ནས་རྣམ་དཀར་ཟེར་མཁན་དེ་དབང་ཞིག་གི་ཁྱད་ཆོས་རེད། རྣམ་གྲོལ་ཟེར་དེ་སྐུ་ཞིག་གི་ཁྱད་ཆོས་རེད། རྣམ་མཁྱེན་ཟེར་བླ་མ་ཞིག་གི་ཁྱད་ཆོས་རེད། འདི་ཤེས་དགོས་པ། དེའི་ནང་ནས་དཀྱིལ་འཁོར་བཞི་དེ་ཞིང་ས་ལ་དཔེ་སྦྱར། དེ་ནས་དབང་བཞི་དེ་ཆར་པའི་ཆུ་ལ་དཔེ་སྦྱར། དེ་ནས་འབྲས་བུ་བཞི་དེ་ལོ་ཏོག་སྨིན་པ་ལ་དཔེ་སྦྱར་བས། དེ་འདྲའི་ལས་ཀ་བྱེད་མཁན་དེ་བླ་མ་རེད་ཟེར་བ་རེད། ད་བྱས་ཙང་ང་ཚོ་དང་པོ་རྣམ་དག་དཀྱིལ་འཁོར་ལ་སྦྱར་ན། རྣམ་དག་དཀྱིལ་འཁོར་ཟེར་དུས་རྣམ་དག་ཟེར་ན་དང་པོ་ནས་དེ་ནས་སྐུ་བཞི་གི་རང་བཞིན་ཡིན་གྱི་དཀྱིལ་འཁོར་བཞིའི་འཛིན་མ་ལ་ཟེར་བ། དེ་ནམ་མཁར་ཟེར་ན། ནོར་འཁྲུལ་རྩ་ནས་མེད་པའི་ཆོ་གའི་སྒོ་ནས་དབང་བཞིའི་ཆར་རྒྱུན་ལེགས་པར་ཕབ་སྟེ། རྣམ་གྲོལ་ཟེར་ན་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་དག་པའི་འབྲས་དུས་ཀྱི་སྐུ་བཞིའི་ལོ་ཏོག་རྒྱས་པར་མཛད་པའི་རྣམ་མཁྱེན་བླ་མ་བཞི་ཟེར། དེ་ནས་རྣམ་མཁྱེན་ཟེར་ན་ཤེས་བྱ་ཐམས་ཅད་མཁྱེན་མཁན་བླ་མ་བཞི་ཡོད་རེད། འདི་ལ་དབང་རེ་རེ་ལ་བླ་མ་རེ་རེ་ཡོད་རེད། ཕྱི་སྒྲོ་འདོགས་གཅོད་པའི་བླ་མ། ནང་རང་བྱུང་སྟོན་པའི་བླ་མ། གསང་བ་ལྷན་ཅིག་སྟོན་པའི་བླ་མ། ལྟ་བ་དེ་ཁོ་ན་ཉིད་སྟོན་པའི་བླ་མ་ཟེར་བླ་མ་བཞི་ཡོད་རེད། འདི་བླ་མ་བཞི་རེད་བ། འདི་བླ་མ་གཅིག་རེད། དཔེར་ན་ང་རང་ཚོ་དབང་བསྐུར་མཁན་སྐྱབས་མགོན་རིན་པོ་ཆེ་ལྟ་བུ་གཅིག་ལ་དབང་བཞི་བསྐུར་དུས། ལྡོག་ཆའི་ཐོག་ནས་བླ་མ་བཞི་ཆགས་འགྲོ་གི་རེད། དཔེར་ན་ཕྱི་སྒྲོ་འདོགས་གཅོད་པའི་བླ་མ་ཟེར་ན། འདི་རེད། བུམ་དབང་ལམ་འབྲས་བུ་དང་བཅས་པ་སྟོན་མཁན་གྱི་བླ་མ་དེ། ནང་རང་བྱུང་སྟོན་པའི་བླ་མ་ཟེར་ན་དེ་ནས་དེ་རེད་བ། གསང་དབང་ལམ་འབྲས་བུ་དང་བཅས་པ་སྟོན་མཁན་གྱི་བླ་མ། དེ་ནས་གསང་བ་ལྷན་སྐྱེས་སྟོན་པའི་བླ་མ་ཟེར་ན། ཤེས་རབ་ཡེ་ཤེས་དབང་ལམ་འབྲས་བུ་དང་བཅས་པ་སྟོན་མཁན་བླ་མ། ལྟ་བ་དེ་ཁོ་ན་ཉིད་སྟོན་པའི་བླ་མ་ཟེར་ན། དབང་བཞི་པ་ལམ་འབྲས་བུ་དང་བཅས་པའི་བླ་མ་རེད། དེ་ལ་ཟེར་གྱི་རེད། བྱས་ཙང་དེ་འདྲའི་བླ་མ་བཞི་ལ་གསོལ་བ་འདེབས་ཟེར་བ་རེད། ད་ང་ཚོས་སྦྱར་འགྲོ་དུས་རེ་རེ་ལ་སྦྱར་དགོས་རེད་བ། ད་བུམ་དབང་ཟེར་ན་ག་འདྲ་ཅིག་ཟེར་གྱི་འདུག་ཟེར། ད་དེ་འདི་ལ་སྦྱར་དགོས་རེད། དེ་ནས་ད་དང་པོ་རྩ་ཡི་དཀྱིལ་འཁོར་དེ་མཁྱེན་དགོས་རེད། དབང་བསྐུར་ས་རྩ་ཡི་དཀྱིལ་འཁོར། མཁྱེན་དགོས་རེད། རྩ་ཡི་དཀྱིལ་འཁོར་དེ། དེ་ནས་དབང་དེ་བུམ་དབང་རེད། དེ་ནས་བསྐུར་མཁན་དེ་ཕྱི་སྒྲོ་འདོགས་གཅོད་པའི་བླ་མ་རེད། འབྲས་བུ་དེ་དེ་ནས་འབྲས་དུས་ཀྱི་སྤྲུལ་པའི་སྐུ་དེ་རེད། ད་འདི་ལ་སྦྱར་ཡ་རེད། བྱས་ཙང་དེ་སྦྱར་འགྲོ་དུས་སྒང་ལ། དང་པོ་ནས་ད་ལུས་རྩ་དེ་ང་རང་ཚོ་ལུས་རྩ་དེ་དང་པོ་ནས་སྤྲུལ་སྐུའི་རང་བཞིན་རེད་ཟེར་བ་རེད། དེ་ལ་དེ་ནས་ཕྱི་སྒྲོ་འདོགས་གཅོད་པའི་བླ་མས་ཆར་པའི་རྒྱུན་དང་འདྲ་བའི་དབང་ཅིག་བསྐུར་དགོས་ཡོད་རེད། དབང་དེ་བསྐུར་འགྲོ་དུས་སྒང་ལ་དེ་ནས་ག་སོགས་རེད། དེ་ནས་འབྲས་དུས་ཀྱི་འབྲས་བུ་སྤྲུལ་སྐུ། འབྲས་བུ་གནས་གྱུར་འབྲས་བུ་སྤྲུལ་སྐུ་དེ་མངོན་དུ་གྱུར་ཡོང་གི་རེད། དེ་འདྲའི་ལས་ཀ་བྱེད་མཁན་གྱི་དབང་དེ་ལ་ད་བུམ་པའི་དབང་ཟེར་གི་རེད། བུམ་པའི་དབང་ཟེར་གི་རེད། དཔེར་ན་དེ་རེད་བ། དང་པོ་དེ་དང་པོ་ནས་ང་རང་ཚོའི་ལུས་རྩ་དེ་དང་པོ་ནས་སྤྲུལ་སྐུའི་རང་བཞིན་ཡིན་པ་ལ། དེ་ནས་ཕྱི་སྒྲོ་འདོགས་གཅོད་པའི་བླ་མ་གིས་དབང་ཅིག་བསྐུར་དགོས་རེད། དབང་ཅིག་བསྐུར་དགོས་རེད། བསྐུར་འགྲོ་དུས་སྒང་ལ་དེ་ནས་གནས་གྱུར་འབྲས་དུས་ཀྱི་སྤྲུལ་སྐུ་དེ་མངོན་དུ་གྱུར་ཡོང་གི་རེད། དེ་འདྲའི་མངོན་དུ་གྱུར་བཅུག་མཁན་གྱི་དབང་དེ་ད་བུམ་པའི་དབང་ཡིན་ཟེར་རྒྱུ་རེད། དེ་སྦྱར་འགྲོ་རྒྱུ་རེད་བ། ད་འདྲ་དེ། བསམ་བློ་བཏང་ནས་འདི་ལ་རྣམ་དག་དཀྱིལ་འཁོར་བཞི་ཡི་འཛིན་མ་ལ་ཟེར་ལས་ཀ་ཚང་མ་ཅིག་བྱས་ཡོང་གི་རེད། ད་དེ་ནས་ཨང་གཉིས་པ་དེ་རེད་བ། ག་སོ་རེད། ད་ད་འདི་དེ་ལུས་རྩ་ཡི་དཀྱིལ་འཁོར། རྩ་ཡི་གེའི་དཀྱིལ་འཁོར་ཟེར་དེ་རེད། ད་ང་རང་ཚོ་གི་རྩ་ཡི་གེའི་དཀྱིལ་འཁོར་དེ་དང་པོ་ནས་དེ་ནི་ལོངས་སྐུའི་རང་བཞིན་རེད། དེ་ལ་ནང་རང་བྱུང་སྟོན་པའི་བླ་མ་གིས་དབང་ཅིག་བསྐུར་དགོས་ཡོད་རེད། དབང་དེ་བསྐུར་འགྲོ་དུས་སྒང་ལ་དེ་ནི་འབྲས་དུས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་མངོན་དུ་གྱུར་ཡོང་གི་རེད། དེ་འདྲའི་མངོན་དུ་གྱུར་འཇུག་གི་དབང་དེ་ལ་ཨ་ནི་གསང་བའི་དབང་ཟེར་གི་རེད་ཟེར་གི་རེད། ད་དེ་ནི་དབང་གསུམ་པ་ཤེས་རབ་ཡེ་ཤེས་དབང་རེད་བ། དེ་ང་རང་ཚོ་གི་གཞི་དུས་ཀྱི་ག་སོ་རེད། ཁམས་བདུད་རྩིའི་དཀྱིལ་འཁོར་དེ་དང་པོ་ནས་ཨ་ནི་ཆོས་སྐུའི་རང་བཞིན་རེད་དེ་རེད། འདི་ལ་དེ་ནི་གསང་བ་ལྷན་སྐྱེས་སྟོན་པའི་བླ་མས་དབང་ཅིག་བསྐུར་དགོས་རེད། དབང་དེ་བསྐུར་དུས་དེ་ནི་འབྲས་དུས་ཀྱི་དེ་ནི་ཆོས་སྐུ་མངོན་དུ་གྱུར་བཅུག་པ་རེད། དེ་འདྲའི་མངོན་དུ་གྱུར་བཅུག་མཁན་གྱི་དབང་དེ་ལ་ཤེས་རབ་ཡེ་ཤེས་དབང་ཟེར་གི་རེད་ཅེས་པ་རེད། ད་དེ་ནས་དབང་བཞི་པ་སླེབས་པ། དབང་བཞི་པ་དེ་ག་རེད། ད་ལྟ་འདི་རེད་བ། ག་སོ་རེད། སྙིང་པོ་ཡི་རླུང་གི་དཀྱིལ་འཁོར་ཟེར། ད་དང་པོ་ནས་དེ་དང་པོ་ནས་ག་སོ་རེད། དང་པོ་ནས་ངོ་བོ་ཉིད་སྐུ་ཡིན་མཁན་ངོ་བོ་ཉིད་ང་རང་ཚོ་གི་གཞི་དུས་ཀྱི་སྙིང་པོ་ཡི་རླུང་གི་དཀྱིལ་འཁོར་དེ་དང་པོ་ནས་ངོ་བོ་ཉིད་སྐུའི་རང་བཞིན་རེད། དེ་ཡིན་དུས་དེ་ནི་བླ་མ་ལྟ་བ་དེ་ཁོ་ན་ཉིད་ལྟ་བ་དེ་ཁོ་ན་ཉིད་སྟོན་པའི་བླ་མས་དབང་ཅིག་བསྐུར་དགོས་རེད། དབང་དེའི་རྐྱེན་པས་ཨ་ནི་འབྲས་དུས་ཀྱི་ངོ་བོ་ཉིད་སྐུ་མངོན་དུ་གྱུར་ཡོང་དགོས་རེད། དེ་མངོན་དུ་གྱུར་བྱེད་ཀྱི་དབང་དེ་ལ་ཨ་ནི་དབང་བཞི་པ་ཟེར་གི་རེད་ཟེར་གི་རེད། འོ་ད་དེ་འདྲའི་གི་བསམ་བློ་བཏང་ནས་ཨ་ནི་དབང་བཞི་དེ་བསམ་བློ་བཏང་ན་ཨ་ནི་ཧ་ལམ་ཅིག་ད་ང་ཚོ་ལག་པ་ཟིན་ས་རག་གི་རེད་བ། དེ་དེ་མ་གཏོགས་ད་ལྟ་དེ་བུམ་དབང་ཟེར་དེ་ལས་སླ་པོ་ཅིག་ངོ་འཕྲོད་གི་མ་རེད། དེ་རེད་བ། ད་འདི་ད་རྩ་ནས་ཐབས་ཤེས་ར་འདི་ཚོ་རྩ་ནས་ཐབས་ཤེས་མེད་ན་དེ་ཁ་སང་མ་ལབ་པ་ནང་བཞིན་གྱི་ད་དེ་ནས་བསྐྱེད་རིམ་སྒོམ་པ་ལ་དབང་ཆ་སྤྲོད་མཁན་གྱི་དབང་དེ་དེ་ནས་བུམ་དབང་། དེ་ནས་ག་སོ་རང་བྱིན་རླབས་སྒོམ་ལམ་སྒོམ་པ་ལ་དབང་ཆ་སྤྲད་མཁན་གྱི་ལམ་དེ་ལ་གསང་དབང་། དཀྱིལ་འཁོར་འཁོར་ལོའི་ལམ་སྒོམ་ལ་དབང་ཆ་སྤྲོད་མཁན་གྱི་དབང་དེ་ལ་ཤེས་རབ་ཡེ་ཤེས་དབང་། ལམ། རྡོ་རྗེ་རྦ་རླབས་ཀྱི་ལམ་སྒོམ་པ་ལ་དབང་ཆ་སྤྲད་མཁན་གྱི་ལམ་དེ་དབང་དེ་ལ་ཨ་ནི་དབང་བཞི་པ་ལབ་ནས་འགྲིག་གི་རེད། ད་བྱས་ཙང་འདི་ང་ཚོ་ད་ལྟ་ནམ་རྒྱུན་ནས་འདི་ཁ་འདོན་ནང་འདོན་བསྡད་དགོས་པ་ཡིན་དུས་ཨ་ནི་འདི་ཐོག་ལ་བསམ་བློ་བཏང་ན་ཏན་ཏན་བསམ་བཏང་ཡོད་ས་རེད་བསམ་གྱི་འདུག་དེ་རེད། ད་གསུམ་པ་དེ་བཞིར་བསྡུས་པ་ནི་སོ་དེ་འདི་རེད། ད་བཞི་གང་ལྟར་འདིའི་སྐབས་ལ་དབང་བཞི་ངོ་འཕྲོད་པ་རེད། ད་འདི་ནས་བཟུང་བའི་ད་དབང་བཞི་གི་བྱུང་ན་འགྲིག་གི་རེད། ད་བཤད་དེ་གསུམ་པ་དེ་བཞིར་བསྡུས་པ་ཟེར། ད་གསུམ་པ་དབང་11་པོ་དེ་བཞིར་བསྡུས་པ་ནི་རྩ་རྒྱུད་བརྟག་པ་གཉིས་པ་ལས་ཟེར་བ་རེད། སློབ་དཔོན་གསང་བ་ཤེས་རབ་དང་། བཞི་པ་དེ་ཡང་དེ་བཞིན་ཏེ། དབང་ནི་བཞི་ཡི་གྲངས་ཀྱིས་ནི། དགའ་བ་ལ་སོགས་རིམ་བཞིན་བཞག་ཟེར་ཏེ། སློབ་དཔོན་ཟེར་ཏེ་བུམ་དབང་ཞེས་པ་རེད། སློབ་དཔོན་དེ་བུམ་པའི་དབང་། གསང་བ་སྟེ་གསང་དབང་། ཤེས་རབ་སྟེ་ཤེས་རབ་ཡེ་ཤེས་དབང་། ཨ་ནི་དབང་བཞི་པ་ཡང་དེ་བཞིན་དུ་དབང་ཡིན་ཟེར་བ་རེད། དེ་ལྟ་བུའི་དབང་ནི། དེ་ལྟ་བུའི་དབང་བཞིའི་གྲངས་ཀྱིས་ནི། རིམ་པ་བཞིན་དུ་དགའ་བ་ལ་སོགས་པ་ལ་སྦྱར་དགོས་རེད་ཟེར་བ་རེད། དགའ་བ་ལ་སོགས་པ་ལ་རིམ་པ་བཞིན་དུ་ཤེས་པར་བྱ་ཟེར་བ་རེད། དེ་ནི་སྦྱར་འགྲོ་དུས་གང་ལ་དཔེར་ན་བུམ་དབང་། ད་འདི་དགའ་བ་བཞི་ཟེར་ཏེ་ནམ་རྒྱུན་ཡས་བབས་ཀྱི་དགའ་བ་བཞི་དང་མས་བརྟན་གྱི་དགའ་བ་བཞི་ལ་སོགས་པ་ཤེས་རྒྱུ་རེད། ད་འདི་དགོས་ཡ་ཡོད་མ། ད་འདི་གནས་སྐབས་ལ་ཨ་ནི་གང་ཚོ་ད་དགའ་བ་ལ་སོགས་རིམ་བཞིན་དགའ་བ་ལ་རིམ་བཞིན་བྱ། དབང་བཞི་དང་དགའ་བ་བཞི་དེ་སྦྱར་དགོས་རེད་ཅེས་པ་རེད། དབང་ནི་བཞི་ཡི་གྲངས་ཀྱིས་ནི། ཨ་ནི་དགའ་བ་ལ་སོགས་པ་རིམ་པ་བཞིན་དུ་ཤེས་པར་བྱ་དགོས་རེད། བུམ་དབང་གི་དགའ་བ། གསང་དབང་གི་མཆོག་དགའ། ཤེས་རབ་ཡེ་ཤེས་དབང་གི་དགའ་བྲལ་མཚོན་གྱི་ཡོད་རེད། ཨ་ནི་བཞི་པའི་ལྷན་སྐྱེས། དབང་བཞི་པའི་ལྷན་སྐྱེས་མཚོན་གྱི་ཡོད་རེད་ཟེར་བ་རེད། འོ་འདི་ཤེས་སོང་། ད་ག་ད་འདི་ལ་ང་ཚོ་དགོས་ཡ་དེ་དབང་བཞི་བྱུང་བ་རེད། བརྟག་གཉིས་ལས་དབང་བཞི་བྱུང་བ་རེད། དེ་བཞིར་བསྡུས་པ་ཟེར་ཏེ། 11་དེ་བཞིར་བསྡུས་སོང་བ་རེད་ཟེར་བ་རེད། ད་དབང་བཞི་དེ་འདི་ནས་ཤེས་པ་རེད། གསང་བའི་བུམ་པའི་དབང་དང་གཅིག་གསང་བའི་དབང་དང་གཉིས། ཤེས་རབ་ཡེ་ཤེས་དབང་དང་གསུམ། དབང་བཞི་པ་དེ་བཞི་ཞེས་པ་འདི་འགྲིག་གི་ཡོད་རེད། ཡང་རྩ་རྒྱུད་ཡང་བཞི་གཅིག་རྩ་རྒྱུད་དང་འདི་གསུངས་པ་རེད། དགོས་པ་དག་པ་སློབ་དཔོན་ཉིད། ལྟ་བ་གསང་བ་དེ་བཞིན་ཏེ། ལག་བཅངས་ལ་ནི་ཤེས་རབ་ཉིད། གཉིས་གཉིས་འཁྱུད་པ་དེ་ཡང་ཉིད། སེམས་ཅན་རྣམས་ཀྱི་དངོས་གྲུབ་ཕྱིར། དབང་ནི་རྣམ་པ་བཞི་ཞེས་བྱ། འདི་དབང་བཞི་བཤད་པ་རེད། དེ་ནང་ནས་དགོས་པ་དག་པ། དག་པ་ཟེར་དེ་ཚང་མར་བྱེད་དགོས་རེད། དགོས་པ་དག་པ་ཡིན་དུས། ལྟ་བ་དག་པ་གསང་བ་དེ་བཞིན་ཏེ། ལག་བཅངས་དག་པ་ལ་ནི་ཤེས་རབ་ཉིད། གཉིས་གཉིས་འཁྱུད་པ་དག་པ་ལ་དེ་ཡང་ཉིད་ཟེར་ཏེ། དག་པ་དེ་སྟེང་གི་ས་ཆའི་ཆུ་དང་འོག་ཐམས་ཅད་སྦྱར་དགོས་རེད། ད་དགོས་པ་དག་པ་ཟེར་དེ་འདི། དེ་འདོད་ཁམས་ཀྱི་སེམས་ཅན་རྣམས་ཀྱི་འཁྲིག་པ་སྤྱོད་ཚུལ་མ་འདྲ་བ་བཞིའི་དབང་དུ་བྱས་ནས་འདི་སྦྱར་འགྲོ་དགོས། དེའི་དྲི་མ་སྦྱོང་བའི་ཆེད་དུ། འདོད་ཁམས་ཀྱི་མི་གི། འདོད་ཁམས་ཀྱི་སེམས་ཅན་རྣམས་ཀྱི་འཁྲིག་པ་སྤྱོད་པའི་དྲི་མ་བཞི་ནི་སྦྱོང་བའི་ཆེད་དུ་དབང་བཞི་གསུངས་པ་རེད་ཟེར་བ་རེད། དེ་ནང་ནས་ད་དེ་རེད། འདི་དགོས་པ་ཟེར་ཏེ་འདི་གཞན་འཕྲུལ་དབང་བྱེད་ལྷག་ཏུ་རེད། དགོས་པ། གཞན་འཕྲུལ་དབང་བྱེད་ཀྱི་འཕྲུལ་དགའི་ལྷ་དེ་ཚོ་དེ་ནི་ལྷ་ཕོ་མོ་ཕན་ཚུན་དང་པོར་མིག་གིས་ལྟ། དེ་ནི་དགོད་པ་སྟེ། དེ་ནི་འཛུམ་བསྟན་པ་ཙམ་གྱིས་ཨ་ནི་འཁྲིག་པ་ལ་ལོངས་སྤྱོད་འགྲོ་གི་རེད། དེ་འདྲའི་འཁྲིག་པའི་དྲི་མ་དེ་དག་པ་ཟེར་ན་སྦྱོང་བར། དག་པ་ཟེར་སྦྱོང་བར་བྱེད་པ། སྦྱོང་བྱེད་ཀྱི་ཆེད་དུ་སློབ་དཔོན་ཏེ་བུམ་པའི་དབང་གསུངས་པ་རེད་ཟེར་བ་རེད། དེ་ནི་ད་ནི་ཚང་བྱ་རེད། ལྟ་བ་ཟེར་ན་གཞན་འཕྲུལ་དབང་བྱེད་ཀྱི་ལྷ་རྣམས་ལྷ་ཕོ་མོ་མིག་གིས་ལྟ་བ་ཙམ་གྱིས་ཨ་ནི་འཁྲིག་པ་ལ་ལོངས་སྤྱོད་འགྲོ་གི་རེད། དེ་འདྲའི་འཁྲིག་པའི་དྲི་མ་དེ་སྦྱོང་བར་བྱེད་པའི་ཆེད་དུ་གསང་བའི་དབང་དེ་བཞིན་དུ་གསུངས་པ་རེད་ཟེར་བ་རེད། ལག་བཅངས་ལ་ནི། ལག་བཅངས་འདི་སྟེ། ཨ་ནི་ད་དེར་བ་དགའ་ལྡན་དང་འཐབ་བྲལ་གྱི་ལྷ་རྣམས་ཀྱིས་ལྷ་ཕོ་མོ་དང་དང་པོ་ཕན་ཚུན་མིག་གིས་ལྟ། འཛུམ་བསྟན། ཨ་ནི་ཕར་ཚུར་ལག་པ་དེ་ནས་འཁྱུད་པ་སྒོ་ནས་འཁྲིག་པ་ལ་ལོངས་སྤྱོད་འགྲོ་བ་རེད། དེ་འདྲའི་འཁྲིག་པའི་དྲི་མ་དེ་སྦྱོང་བར་བྱེད་པའི་ཆེད་དུ་ཨ་ནི་ཤེས་རབ་ཡེ་ཤེས་དབང་གསུངས་པ་རེད་ཟེར་བ་རེད། ད་གཉིས་གཉིས་འཁྱུད་པ་སྟེ། ཨ་ནི་ད་དེ་ནི་མ་མན་ཆད་རེད། ད་དེ་མན་ཆད་སུམ་ཅུ་རྩ་གསུམ་ནས་རི་རབ་ཀྱི་བང་རིམ་ལ་གནས་པའི་ལྷ། ཨ་ནི་མི་དང་དུད་འགྲོ་ལ་སོགས་པ་རྣམས་དེ་ནི་གཉིས་གཉིས་འཁྱུད་པ། གཉིས་གཉིས་འཁྱུད་དབང་པོ་སྦྱོར་ནས་འཁྲིག་པ་ལ་ལོངས་སྤྱོད་དགོས་རེད། དེ་ལྟ་བུའི་འཁྲིག་པའི་དྲི་མ་དེ་སྦྱོང་བར་བྱ་བའི་ཆེད་དུ། དེ་ཡང་ཉིད་ཟེར་ན་དབང་བཞི་པ་དེ་ཡང་གསུངས་པ་ཉིད་རེད། གསུངས་པ་རེད་ཟེར་བ་རེད། སེམས་ཅན་རྣམས་ཀྱི་དངོས་གྲུབ་ཕྱིར། སེམས་ཅན་རྣམས་ཀྱི་ཟེར་ཀྱི་དེར་ས་ཡོད་མ་རེད། སེམས་ཅན་རྣམས་ཀྱི་ འདོད་ཁམས་ཀྱི་སེམས་ཅན་རྣམས་ཀྱི་འཁྲིག་པ་སྤྱོད་པའི་དྲི་མ་མ་འདྲ་བ་བཞི་ཡོད་རེད། བཞི་པོ་དེ་སྦྱངས་ནས་འབྲས་བུ་སྐུ་བཞིའི་དངོས་གྲུབ་ཐོབ་པར་བྱ་བའི་ཆེད་དུ་དབང་གི་རྣམ་པ་དང་རིགས་མ་འདྲ་བ་བཞི་རྡོ་རྗེ་འཆང་གིས་བཤད་དེ་གསུངས་པ་རེད་ཅེས་པ་དང་། ད་དེ་དབང་བཞི་བྱུང་བ་རེད། དབང་བཞི་རེད། གསང་བ་འདུས་པའི་རྒྱུད་ཕྱི་མ་ལས། དབང་ནི་རྣམ་པ་བཞི་དག་ཏུ། རྒྱུད་འདི་ལ་ནི་རབ་ཏུ་གྲགས། དབང་ནི་བུམ་དབང་ལ་སོགས་པ་རྣམ་པ་བཞི་དག་ཏུ་གསང་བ་འདུས་པའི་རྒྱུད་ཕྱི་མ་འདི་ལས་རབ་ཏུ་གྲགས་ཟེར་ན་རབ་ཏུ་གསུངས་འདུག་ཟེར་བ་རེད། འོ་ན་བཞི་པོ་དེ་ག་རེ་རེད་ཟེར་ན། བུམ་པའི་དབང་ནི་དབང་དང་པོ་ཡིན། གཉིས་པ་གསང་བ་ཞལ་གྱི་དབང་དེ་ཡིན། གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་ཡིན། ཤེས་རབ་ཡེ་ཤེས་དབང་ནི་གསུམ་པ་ཡིན། དེ་ནི་དེ་ལྟར་ཡང་བཞི་པ། དབང་ནི་གོང་དུ་བཤད་པ་དེ་ལྟར་བཞི་པ་དེ་དབང་བཞི་པ་ཡིན་ཞེས་གསུངས་སོ་ཟེར་བ་རེད། ད་དབང་བཞི་བྱུང་བ་རེད་བ། དེ་རེད། ད་བསྡུས་ན་འདིར་དེས་ན་སྔར་བཤད་པའི་དབང་10་དང་11་ཐམས་ཅད་ཀྱང་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན་སྔར་བཤད་པའི་དབང་14་དང་སྔར་བཤད་པའི་དབང་11་པ་ཐམས་ཅད་ཀྱང་བུམ་དབང་གི་ནང་གསེས་ཀྱི་དབྱེ་བསྡུ་ཙམ་དུ་ཟད་པས། བྱས་ཙང་རྣལ་འབྱོར་བླ་མེད་ཀྱི་དབང་ཐམས་ཅད་བསྡུས་ན། བུམ་དབང་། གསང་དབང་། ཤེར་དབང་། དབང་བཞི་པ་བཞི་པོ་དེར་མ་འདུས་པ་རྩ་བ་ནས་མེད་དོ། ཡོད་མ་རེད་ཟེར་བ་རེད། ད་བླ་མེད་ཀྱི་དབང་ཡིན་ན། བཞི་པོ་ཁོ་ནར་འདུས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བཞི་པོ་ཁོ་ནར་འདུས་དགོས་པའི་རྒྱུ་མཚན་ཡང་འདི་འདྲ་ཡོད། རྒྱུ་མཚན་བཞི་ཡོད་ཟེར་བ་རེད། སྦྱང་བྱའི་དྲི་མ་བཞི་ཡིན་པ་དང་། བསྒོམ་བྱ་ལམ་བཞི་ཡོད་པ་དང་། ཐོབ་བྱ་འབྲས་བུ་བཞི་ལ་སོགས་ཡིན་དུས། ད་དུང་མང་པོ་རེད། འདི་ལ་མ་བཞི་བཞི་དེ་འདྲ་མང་པོ་རེད། ད་ནི་བཞི་གསུམ་མ་བཤད་མི་འདུག་ད་ང་ཚོ་གནས་སྐབས་སོགས་ཁུངས་ནང་དེ་བཤད་དགོས་ཀྱི་མ་རེད། གང་ལྟར་དེ་ནི་དབང་བཞི་ཡིན་དགོས་རེད་ཟེར་བ་རེད། སྦྱང་བྱ་དྲི་མ་བཞི་ཡོད་པ་དང་། བསྒོམ་བྱ་ལམ་བཞི་ཡོད་པ་དང་། བསྒོམ་བྱ་ལམ་བཞི་ཡོད་པ་དང་། ཐོབ་བྱ་འབྲས་བུ་བཞི་ཡོད་དུས་དབང་ལ་བཞིར་གྲངས་མ་ངེས་རང་ངེས་རེད་ཟེར་བ་རེད། སྦྱང་བྱ་དྲི་མ་བཞི་སྟེ་འདི་སྦྱང་བྱ་ཟེར་ན་ད་སྦྱང་བར་བྱ་བ་སྦྱང་བྱ་དེ་རེད་བ། ལུས་ཀྱི་དྲི་མ། ངག་གི་དྲི་མ། ཡིད་ཀྱི་དྲི་མ། ལུས་ངག་ཡིད་གསུམ་གྱི་དྲི་མ་ཟེར་ཏེ་དྲི་མ་བཞི་ཡོད་རེད། དེ་དཔེར་ན་ང་ཚོ་ཁ་འདོན་ག་རེ་བྱས་ན་རེད། ད་འདི་ཁ་སོ་རེད། བུམ་པའི་དབང་དང་ལུས་ཀྱི་དྲི་མ་དག་ཟེར་ཆོག་རེད། དེ་རེད། ད་ལུས་ཀྱི་དྲི་མ་རེད། བྱས་ཙང་སྦྱང་བྱ་ལུས་ཀྱི་དྲི་མ་དང་གཅིག་སྦྱང་བྱ་ངག་གི་དྲི་མ་དང་གཉིས། སྦྱང་བྱ་ཡིད་ཀྱི་དྲི་མ་དང་གསུམ། སྦྱང་བྱ་ལུས་ངག་ཡིད་གསུམ་གྱི་དྲི་མ་དང་བཅས་དྲི་མ་བཞི་ཡིན་པ་དང་། དེ་ནས་བསྒོམ་བྱ་ལམ་བཞི་ཡོད་རེད། བསྒོམ་བྱ་ལམ་བཞི། ལམ་བཞི་དེ་བསྐྱེད་རིམ་དང་གཅིག་རང་བྱིན་རླབས་དང་གཉིས། དཀྱིལ་འཁོར་འཁོར་ལོ་དང་གསུམ། རྡོ་རྗེ་རྦ་རླབས་ཀྱི་ལམ་དང་བཞི་ཡོད་རེད། དེ་བསྒོམ་བྱ་ལམ་བཞི་ཡོད་པ། ད་བསྐྱེད་རིམ་ཁ་སང་ཕྱིན་ཚར་མང་པོ་ཕྱིན་སོང་ང་། དེ་ནས་སྦྱང་གཞི་ད་ག་རང་སྦྱོང་བྱེད་ལྷ་ཡིན་སྙམ་དུ་བསམ་ནས་བསྒོམ་པ་དེ་བསྐྱེད་རིམ་རེད་བ། དེ་རེད། དཀྱིལ་འཁོར་འཁོར་ལོ་ཟེར་དུས་རང་གི་ལུས་ལ་བསྒྱུར་བཅོས་བཏང་ནས་བསྒོམ་པའི་ལམ་དེ་རང་བྱིན་རླབས་ཀྱི་ལམ་རེད། དཀྱིལ་འཁོར་འཁོར་ལོའི་ལམ་ཟེར་ན་གཞན་རིག་མ་ལྟ་བུ་ལ་བརྟེན་ནས་ཨ་ནི་བསྒྱུར་བཅོས་གཏོང་བའི་ཉམས་ལེན་དེ་ལ་དཀྱིལ་འཁོར་འཁོར་ལོའི་ལམ། ཕྱག་རྒྱ་པདྨ་ཅན་ལ་བརྟེན་པའི་ལམ་དེ་ལ་རྡོ་རྗེ་རྦ་རླབས་ཀྱི་ལམ་ཟེར་དགོས་རེད། ཨ་ནི་བསྒོམ་བྱ་ལམ་བཞི་ཡིན་པ་དང་། ཐོབ་བྱ་འབྲས་བུ་སྐུ་བཞི་རེད་ཟེར། ཐོབ་བྱ་ད་དཔེར་ན། སྦྱང་བྱ་དྲི་མ་བཞི་ལ་ཡོད་པའི། ད་དཔེར་ན་སྦྱང་གཞི། སྦྱང་གཞི་དཀྱིལ་འཁོར་བཞི་ལ་ཡོད་པའི་སྦྱང་བྱ་དྲི་མ་བཞི་པོ་རྣམས་དེ་ནས་སྦྱོང་བར་བྱེད་པའི་ཆེད་དུ་དེ་ནས་རྣམ་དཀར་དབང་བཞི་བསྐུར་དགོས་རེད། རྣམ་བཤད་དབང་བཞི་བསྐུར་འགྲོ་དུས་གང་ལ་དེ་ནས་དེ་དུས་གྲོལ་ན་གྲོལ་བ་རེད། གྲོལ་མ་ཐུབ་ན་བསྒོམ་བྱ་ལམ་བཞི་བསྒོམ་དགོས་རེད། དེའི་རྐྱེན་པས་ཐོབ་བྱ་འབྲས་བུ་བཞི་ཐོབ་དགོས་རེད་ཟེར། ཐོབ་བྱ་འབྲས་བུ་བཞི་ཡོད་རེད། དཔེར་ན་ངོ་བོ་ཉིད་སྐུ་གཅིག་རེད་བ། ངོ་བོ་ཉིད་སྐུ་ཟེར་ན་སྐུ་གསུམ་ཐ་མི་དད་པའི་ཆ་དེ་ལ་ངོ་བོ་ཉིད་སྐུ་ཟེར་གི་རེད། ཨ་ནི་ལོངས་སྐུ་ཟེར་ན་ནམ་རྒྱུན་བཤད་པ་ནི་ངེས་པ་ལྔ་ལྡན་གྱི་སྐུ་དེ། དེ་ནས་འཁོར་ངེས་སྐུ་ངེས་པ་མཚན་དཔེས་བརྒྱན་པ། འཁོར་ངེས་པ་ས་བཅུ་བྱང་སེམས་བསྐོར་བ། གནས་ངེས་པ་འོག་མིན་ཁོ་ནར་བཞུགས་པ་ལ་སོགས་པ་དེ་ཚོ་རེད། ངེས་པ་ལྔ་ལྡན་སྐུ་རེད། ཆོས་སྐུ་ཟེར་ན་དབྱིངས་དང་ཡེ་ཤེས་ཐ་མི་དད་པའི་ཆ་དེ་ལ་ཟེར་གི་རེད། སྤྲུལ་སྐུ་ནམ་རྒྱུན་གྱི་གང་ལ་གང་འདུལ་འགྲོ་བའི་དོན་གྱི་སྤྲུལ་སྐུ་དེ་རེད། སྤྲུལ་སྐུ་རུང་བར་དེ་རེད། ད་ཐོབ་བྱ་འབྲས་བུ་སྐུ་བཞི་ཡིན་པ་སོགས། རྣལ་འབྱོར་དབང་ཕྱུག་གི་མན་ངག་ལམ་འབྲས་དང་། དེའི་བརྒྱུད་པ་དང་བཅས་པ་རྣམས་ཀྱིས་བརྩམས་པའི་ཡིག་ཆ། དཔེར་ན་རྗེ་བཙུན་ས་སྐྱ་པའི་ཆོས་སྣ་13་ལ་སོགས་པ་ལས་ཤེས་པར་བྱའོ་ཟེར་བ་རེད། འོ་འདི་བར་དུ་ཤེས་སོ། ད་གསུམ་པ། ད་འདི་བར་དུ་དེ་འདི་ས་བཅད་གཅིག་དེ་ལྟར་གསུམ་པ་དེ་བཞིར་བསྡུས་པ་ཟེར་ཏེ་ཕྱིན་པ་རེད། ད་གསུམ་པ་དེ་ལྟར་བསྐུར་བའི་དགོས་པ་ལ་ཟེར། གསུམ་པ་ས་བཅད་གསུམ་པ་དབང་དེ་ལྟར་བསྐུར་བའི་དགོས་པ་ག་རེ། དགོས་པ་བཤད་པ་ལ་དབང་མ་བསྐུར་བའི་ཉེས་དམིགས་བཤད་པ་དང་དབང་བསྐུར་བའི་ཕན་ཡོན་བཤད་པ་གཉིས་ཡོད་པ་ལས། དང་པོ་དབང་མ་བསྐུར་བའི་ཉེས་དམིགས་ཟེར། དབང་མ་བསྐུར་ཉེས་དམིགས་ཟེར་ན། དེ་ནས་དབང་མ་ཞུས་པའི་སྐྱོན་དུ་བཤད་པ་རེད། དབང་མ་ཞུས་པའི་སྐྱོན་དུ། དབང་མ་ཐོབ་པའི་སྐྱོན། དབང་མ་ཞུས་པའི་སྐྱོན་དུ་བཤད་པ་རེད། སྐྱོན་དུ་ད་ཉེས་དམིགས་ཟེར་སྐྱོན་རེད་བ། དབང་མ་བསྐུར། དབང་མ་བསྐུར་ཟེར། དབང་མ་ཐོབ་པའི་སྐྱོན་དུ་བཤད་པ་རེད། གཙོ་བོ་འདི་དབང་མ་ཐོབ་པའི་སྐྱོན། མ་ཐོབ་ཉེས་དམིགས་བཤད་པ་ནི། དམ་པ་དང་པོ་ལས་ཟེར་ན་དུས་འཁོར་རེད། དུས་འཁོར་འདི་གསུངས་པ་རེད། དབང་བསྐུར་མེད་པར་རྒྱུད་འཆད་དང་ཟེར་ན། དབང་རྩ་ནས་མ་ཐོབ་བཞིན་དུ་དེ་ནི་གཞན་ལ་རྒྱུད་འཆད་པ་དང་། ཟབ་མོའི་དེ་ཉིད་སྒོམ་བྱེད་པ་སྟེ། དབང་རྩ་ནས་མ་ཐོབ་བཞིན་དུ་བསྐྱེད་རིམ་དང་རྫོགས་རིམ་སྒོམ་པར་བྱེད་མཁན་གང་ཟག་དེ་ནི་ཟེར་བ་རེད། དེ་དོན་ལེགས་པར་ཤེས་ན་ཡང་ཟེར་ན་རྒྱུད་ཀྱི་དོན་ཆ་ཚང་བ་ལེགས་པར་ཤེས་མཁན་ཅིག་ཡིན་པ་ཡིན་ན་ཡང་། ཁོ་དབང་མེད་པ་ཡིན་ཚུལ་ལས་ཀ་ག་རེ་བྱས་ན་ནོར་ཚར་བ་ཡིན་དུས། ཐ་མ་གྲུབ་འབྲས་ལ་སྐྱེ་བ་ཕྱི་མ་ལ་དེ་ནས་འབྲས་བུ་བཟང་པོ་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་རྒྱུ་དེ་ཕར་བཞག་ཨ་ནི་ཕྱི་མ་དམྱལ་བར་འགྱུར་གྱི་ཟེར་ན་དེ་ནས་ཕྱི་མ་དེ་ནི་དམྱལ་བ་ལ་མ་གཏོགས་འགྲོ་འོང་ས་ཡོད་མ་རེད་ཟེར་གྱི་རེད། དེ་འགྲོ་གི་རེད། དེ་ཡིན་དུས་གྲོལ་བ་མེད་ཟེར་ན་ཁོ་ལ་ཐར་པ་ཐོབ་པའི་གོ་སྐབས་རྩ་ནས་མེད་ཟེར་གྱི་རེད། ད་དེ་དབང་མ་ཐོབ་པའི་ཉེས་དམིགས་རེད། དབང་མ་ཐོབ་པའི་ཉེས་དམིགས། དབང་རྩ་ནས་མ་ཐོབ་ནས་གཞན་ལ་རྒྱུད་འཆད་རང་གིས་སྒོམ་བྱས་པ་ཡིན་ན། ཁོ་དེ་འདྲས་བྱེད་མཁན་མི་དེ་རྒྱུད་ཀྱི་དོན་ཤེས་ཀྱི་ཡོད་ན་ཡང་ཁོ་ལས་ཀ་ལས་སྟངས་ནོར་སོང་བ་ཡིན་དུས་འབྲས་བུ་ཐར་པ་མེད་པའི་སྟེང་དུ་དམྱལ་བ་ཡིན་ལ་འགྲོ་གི་རེད། དེ་ཉེས་དམིགས་ཆེན་པོ་ཡོད་ཅེས་གསུངས་པ་རེད་ཅེས་དང་། ཨ་ནི་གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བའི་ནང་ལ་འདི་གསུངས་པ་རེད། ཡང་དག་དབང་བསྐུར་བགྱི་བས་ན། སྒྲུབ་པོས་རྒྱུད་ཀྱི་དོན་ཤེས་ཀྱང་། སློབ་མ་སློབ་དཔོན་མཚུངས་པ་ནི། མི་བཟད་དམྱལ་བ་ཆེན་པོར་འགྲོ་ཟེར་དུས། ཡང་དག་དབང་བསྐུར་བགྱི་བས་ན་སྟེ་དབང་རྩ་བ་ནས་མ་ཐོབ་ཟེར་བ་རེད། ཡང་དག་དབང་བསྐུར་བགྱི་བས་ན་སྟེ་དབང་རྩ་བ་ནས་མ་ཐོབ། སྒྲུབ་པོས་རྒྱུད་ཀྱི་དོན་ཤེས་ཀྱང་སྟེ། དེ་ནས། རྒྱུད་ཀྱི་དོན་ཤེས་ནས་རང་གི་ཉམས་ལེན། རང་གིས་ཉམས་སུ་བླངས། གཞན་སློབ་མ་ལ་བཤད་པ་ཡིན་ན་ཡང་ཟེར། ཡིན་ན་ཡང་། མ་འགྲིག་པ་ཆགས་ཚར་བ་རེད་ཟེར། མ་འགྲིག་པ་ཆགས་ཚར་བ་ཡིན་དུས་སློབ་དཔོན་སློབ་མ་མཚུངས་པ་ནི་སྟེ། ཨ་ནི། དགེ་རྒན་དགེ་ཕྲུག་གཉིས་ཀ་ཟེར་བ་གཉིས་ཀ་མི་བཟད་དམྱལ་བ་ཆེན་པོར་འགྲོ་ཟེར་ན། དེ་ནི། མི་བཟད་ཟེར་ན། དེ་ལྟ་བུའི་སྐྱོན་ཆེན་པོ་དེ་ཡིས་རྐྱེན་བྱས་ནས་དམྱལ་བ་ཆེན་པོར་འགྲོ། སྐྱེ་བ་ཕྱི་མ་ལ་དམྱལ་བ་ལ་སྐྱེ་གི་རེད་ཟེར་བ་རེད། དེ་དབང་མ་ཐོབ་པའི་ཉེས་དམིགས་ཅིག་བཤད་པ་རེད། སངས་རྒྱས་ཐོབ་པའི་ལེའུ་གསུམ་པ། ལེའུ་ཆད་སོང་བ། ལ་རྒྱུ་ལ་ལེགས་པར་ལས་འ་རྒྱུ་འ་ཞབས་ཀྱུ་འུ་ཟེར་ལེའུ་ཆད་པ་རེད། སངས་རྒྱས་ཐོབ་པའི་རྒྱུའི་མིང་ནས་སངས་རྒྱས་ཐོབ་པའི་ལེའུ་གསུམ་པ་ལས་ཟེར་བ་རེད། ལས། དཔེར་ན་བུ་ཚ་མེད་པའི་ཁྱིམ། ཤི་བ་ཙམ་གྱིས་སྟོང་པ་ཉིད། དེ་བཞིན་དབང་དང་བྲལ་ན་ནི། ཡེ་ཤེས་ཀུན་གྱིས་སྟོང་པ་ཉིད། དཔེར་ན་པི་ཝང་སྦྱོར་ཚོགས་ཀུན། རྒྱུད་དང་བྲལ་ན་བརྡུང་མི་ནུས། དེ་བཞིན་དབང་དང་བྲལ་ན་ནི། སྔགས་དང་བསམ་གཏན་འགྲུབ་མི་འགྱུར་ཟེར་ན་ད། དཔེར་ན་བུ་ཚ་མེད་པའི་ཁྱིམ་ཟེར་ན། དཔེར་ན། བུ་དང་བུ་མོ་རྩ་བ་ནས་མེད་པའི་ཁྱིམ་ཚང་ཡིན་པ་ཡིན་ན། དེ་ནི་ཤི་བ་ཙམ་གྱིས་སྟོང་པ་ཉིད་ཟེར། ཕ་མ་ཤི་སོང་། ཕ་མ་ཤི་བ་དང་མཉམ་དུ་ཁྱིམ་ཚང་སྟོང་པ་ཆགས་འགྲོ་གི་རེད་ཟེར་བ་རེད། དཔེ་དེ་བཞིན་དུ་དབང་དང་བྲལ་ན་ནི། དབང་རྩ་ནས་ཐོབ་མེད་པ་ཡིན་ན། ཡེ་ཤེས་ཀུན་གྱིས་སྟོང་པ་ཉིད་ཟེར་ན། རང་རྒྱུད་ལ། རང་གི་རྒྱུད་ལ་དེ་ནི་བསྐྱེད་རིམ་དང་རྫོགས་རིམ་གྱི་ལས་བྱུང་བའི་ཡེ་ཤེས་དེ་ཚོ་རྩ་བ་རང་ནས་ཐོབ་ཡ་ཡོད་མ་རེད་ཟེར་བ་རེད། དཔེར་ན། པི་ཝང་སྦྱོར་ཚོགས་ཀུན། རྒྱུད་དང་བྲལ་ན་སྟེ། བསྡོམས་ནས་པི་ཝང་སྦྱོར་ཚོགས་ཀུན། རྒྱུད་དང་བྲལ་ན་སྟེ། པི་ཝང་ལ་དེ་ནི་རྒྱུད་སྐུད་པ་མེད་པ་ཡིན་ན་བརྡུང་མི་ནུས། དེ་པི་ཝང་དེ་བརྡུང་ཡོང་དང་དཀྲོག་ཡོང་ཁོར་ཡོད་མ་རེད་ཟེར། དཔེ་དེ་བཞིན་དུ་དབང་དང་བྲལ་ན་སྟེ། དབང་ཐོབ་མེད་ན། སྔགས་ག་ཚོད་བཟླས་པ་ཡིན་ནའི་རེད། བསམ་གཏན་ག་ཚོད་བསྒོམས་པ་ཡིན་ནའི་རེད། འབྲས་བུ་འགྲུབ་པར་མི་འགྱུར། འབྲས་བུ་འགྲུབ་ཐུབ་ཀྱི་མ་རེད་ཟེར་བ། ད་ག་ནང་བཞིན། རྨོངས་པ་གང་ཞིག་དབང་མེད་པར། གང་གིས། ག་ཅོ་གི་ས་གི་མ་རེད། ཞ་ཅོ་ག་ཞིག་ག་རེད། རྨོངས་པ་གང་ཞིག་དབང་མེད་པར། བདག་ནི་དབང་བསྐུར་ཞེས་སྨྲ་བ། ཇི་སྙེད་སངས་རྒྱས་བཞུགས་ཀྱི་བར། སློབ་མར་བྱེད་པ་དམྱལ་བར་འགྲོ་ཞེས་པ་སྟེ་ཟེར་བ་དང་། རྨོངས་པ་གང་ཞིག་དབང་མེད་པར་ཟེར། མི་རྨོངས་པ་རང་ལ་དབང་རྩ་ནས་མ་ཐོབ་བཞིན་དུ། མི་གཞན་དག་ལ། གང་ཟག་བདག་གིས་ནི་སློབ་མ་གཞན་ལ་དབང་བསྐུར་བ་ཡིན། རྒྱུད་བཤད་པ་ཡིན་ཞེས་སྨྲ་མཁན་གང་ཟག་དེ་ནི་ཟེར་བ་རེད། ཁོ་ཡག་པོ་ཡོང་གི་རེད་པས་ཟེར། ཡག་པོ་རྩ་ནས་ཡོང་གི་མ་རེད། ཇི་སྙེད་སངས་རྒྱས་བཞུགས་ཀྱི་བར་ཏེ། ཨ་ནི་འཇིག་རྟེན་ཁམས་སུ་སངས་རྒྱས་དུས་ཇི་སྙེད་རིང་ལ་བཞུགས་བཞུགས་ཀྱི་བར་དུ། སངས་རྒྱས་ཀྱི་བསྟན་པ་གནས་གནས་ཀྱི་བར་དུ། དེ་འདྲའི་མི་དེ་དང་ཁོ་རང་སློབ་མ་དང་བཅས་པ་ཚང་མ་འགྲོ་ས་དམྱལ་བར་མ་གཏོགས་འགྲོ་ས་ཡོད་མ། དམྱལ་བར་འགྲོ་གི་རེད་ཟེར་བ་རེད། རྨོངས་པ་གང་ཞིག་དབང་མེད་པར། བདག་ནི་དབང་བསྐུར་ཞེས་སྨྲ་བ། ཇི་སྙེད་སངས་རྒྱས་བཞུགས་ཀྱི་བར། སློབ་མར་བཅས་པའི་བཅས་ཏེ་དམྱལ་བར་འགྲོ་ཟེར་ན། རྨོངས་པ་གང་ཞིག་དབང་མེད་པར་ཟེར་ན། མི་རྨོངས་པ་གང་ཞིག་རང་ལ་རྩ་བ་ནས་དབང་མ་ཐོབ་བཞིན་དུ། དེ་ནི་ཁོའི་ཁ་ནས་མ་ བདག་གིས་ནི་གང་ཟག་སློབ་མ་གཞན་ལ་དབང་བསྐུར་བ་ཡིན། རྒྱུད་བཤད་པ་ཡིན་ཞེས་སྨྲ་མཁན་ཡོད་རེད་དེ། དེ་འདྲའི་ལས་ཀ་བྱེད་མཁན་གྱི་མི་དེ་ནི་ཟེར་བ་རེད། མི་དེ་ནི་ཇི་སྙེད་སངས་རྒྱས་བཞུགས་ཀྱི་བར། དུས་ཇི་སྙེད་དུ་སངས་རྒྱས་འཇིག་རྟེན་ཁམས་ལ་བཞུགས་ཀྱི་བར། ཨ་ནི་སངས་རྒྱས་བཞུགས་བཞུགས། དུས་ཇི་སྙེད་དུ་འཇིག་རྟེན་ཁམས་ལ་སངས་རྒྱས་ཀྱི་བསྟན་པ་གནས་གནས་ཀྱི་བར་དུ། དེ་འདྲའི་སློབ་དཔོན་དེ་དང་ཁོ་རང་གི་སློབ་མ་དང་བཅས་པ་ཐམས་ཅད་དམྱལ་བ་ལ་འགྲོ་གི་རེད་ཟེར་བ་རེད། ཨ་ནི་བདེ་མཆོག་ལ་འདི་གསུངས་འདུག་དཀྱིལ་འཁོར་འདི་ནས་མ་མཐོང་བར། རྣལ་འབྱོར་པ་ནི་དངོས་གྲུབ་འདོད། མཁའ་ལ་ཁུ་ཚུར་འདེགས་པ་དང་། རྨོངས་པ་ཕུབ་མ་བརྡུང་དང་མཚུངས་ཞེས་པ་སྟེ། དཀྱིལ་འཁོར་འདི་ནས་མ་མཐོང་བར་ཟེར་ན་དབང་མ་ཐོབ་ཟེར། དཀྱིལ་འཁོར་འདི་ནས་མ་མཐོང་བར་ཏེ་དབང་རྩ་ནས་མ་ཐོབ་བཞིན་དུ་རྣལ་འབྱོར་པ་ནི་དངོས་གྲུབ་འདོད། ཡང་རྣལ་འབྱོར་པ་ནི་དངོས་གྲུབ་འདོད་དེ་སྒོམ་ཆེན་ཁ་ཤས་ཀྱིས་དེ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་དང་རེ་བ་བྱེད་མཁན་དེ་འདྲ་འདུག་ཟེར་བ་རེད། ཡིན་ནའི་དེ་ཡོང་ཐབས་རྩ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་རེད་བ་ཁ་སོ་རེད། དཀྱིལ་འཁོར་དེ་ནི་མ་མཐོང་བར་ཏེ། རང་ལ་དབང་ནི་རྩ་ནས་མ་ཐོབ། ཡིན་ན་ཡང་རྣལ་འབྱོར་པ་ནི་དངོས་གྲུབ་འདོད་དེ། རྣལ་འབྱོར་པ་ནི་དངོས་གྲུབ་འདོད་དེ། ཡིན་ན་ཡང་སྒོམ་ཆེན་ཁ་ཤས་ཀྱིས་ད་དུང་མཆོག་དང་ཐུན་མོང་གི་དངོས་གྲུབ་འདོད་ཀྱི་འདུག་ད་དེ་འབྱུང་བའི་རེ་བ་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ག་རེ་ཟེར་ན་དཔེ་བཞག་པ་རེད། མཁའ་ལ་ཁུ་ཚུར་གྱིས་འདེགས་དང་སྟེ། དཔེར་ན་མི་བླུན་པོ་གཅིག་གིས། དེ་མཁའ་ལ་ཁུ་ཚུར་འདེགས་དང་མཚུངས། རྨོངས་པ་ཕུབ་མ་བརྡུང་དང་མཚུངས་ཟེར། རྨོངས་པ་དེ་ཡར་འཁྱེར་ནས་རྨོངས་པ་སྔས་ལ་འཁྱེར་ནས་དེ་ཡར་འཁྱེར་ནས་རྨོངས་པ་སྟེ། དཔེར་ན་མི་བླུན་པོ་གཅིག་གིས་ནམ་མཁའ་ཁོ་ན་བ་དང་ཚ་བའི་ཆེད་དུ་ངས་རྒྱུག་པ་ལ་སོགས་པ་གཞུ་གི་ཡིན་ཟེར། ངས་ཁུ་ཚུར་གཞུ་གི་ཡིན་ཟེར་ནས་རྒྱབ་བསྡད་པ་ཡིན་ན་ནམ་མཁའ་ན་ཡ་རྩ་ནས་ཡོད་མ་རེད་ཟེར་བ་རེད། དཔེ་དེ་དང་གཅིག་པ་རེད། དབང་མ་ཐོབ་ན་དངོས་གྲུབ་ག་ཚོད་རེ་བ་བྱས་ན་ཡང་ཐོབ་ཡ་ཡོད་མ་རེད་ཟེར་བ་རེད། ཕུབ་མ་བརྡུང་དང་མཚུངས་ཏེ། ད་ག་ནང་བཞིན་འབྲུ་རིགས་ཐོན་ཚར་བའི་འབྲུ་རིགས་རང་ལ་ཐོབ་པའི་ཆེད་དུ་འབྲུ་རིགས་ཀྱི་ཤུན་པ་ཨ་ནི་གཡུ་ལས་བྱས་ནས་བརྡུངས་བཞག་པ་ཡིན་ན་ག་ཚོད་བརྡུངས་ན་ཡང་འབྲུ་རིགས་ཐོན་ཡ་ཡོད་མ་རེད། དེ་དང་གཅིག་པ་རེད་ཟེར་ཞེས་པ་དང་། ཨ་ནི་སངས་རྒྱས་མཉམ་སྦྱོར་རྒྱུད་ལས། དཀྱིལ་འཁོར་དུ་ནི་མ་ཞུགས་ཀྱང་། དམ་ཚིག་དང་ནི་སྤངས་པ་དང་། གསང་བའི་དེ་ཉིད་མི་ཤེས་པས། བསྒྲུབས་ཀྱང་ཅི་ཡང་མི་འགྲུབ་གོ་ཞེས་པ་སྟེ། དཀྱིལ་འཁོར་དུ་ནི་མ་ཞུགས་ཤིང་སྟེ། རང་ལ་དབང་ནི་མ་ཐོབ། དམ་ཚིག་དང་ནི་སྤངས་པ་དང་། དེ་ནི་དབང་དང་དབང་ལས་བྱུང་བའི་དམ་ཚིག་སྡོམ་པ་ཡང་ཉམས། གསང་བའི་དེ་ཉིད་མི་ཤེས་པས་ཏེ། དམ་ཚིག་གི་དེ་ནི་གནད་དང་དབང་གི་གལ་གནད་ཆེན་པོ་དེ་ཚོ་མི་ཤེས་བཞིན་དུ་ཟེར་བ་རེད། ཨ་ནི་བསྒྲུབས་ཀྱང་ཟེར་ན་བསྒྲུབས་ཀྱང་ཅི་ཡང་མི་ནི། དེ་ནི་གསང་སྔགས་ཉམས་ལེན་བྱེད་ཁ་བྱེད་པ་ཡིན་ན་ཡང་འབྲས་བུ་ཅི་ཡང་འགྲུབ་ཐུབ་ཀྱི་མ་རེད་ཅེས་པ་རེད། དེ་ནི་རྡོ་རྗེ་གུར་རྒྱུད་ལས། དཀྱིལ་འཁོར་དུ་ནི་མ་ཞུགས་དང་། དབང་བསྐུར་མེད་པའི་རྣལ་འབྱོར་པ། རྣལ་འབྱོར་པ། གང་གིས་རབ་གནས་མ་མཐོང་ཞིང་། གང་གིས་སྦྱིན་སྲེག་མ་བྱས་ན། འཇིག་རྟེན་འདི་དང་གཞན་དུ་ཡང་། དེ་ལ་དངོས་གྲུབ་མཆོག་ཉིད་མེད་ཅེས་པ་སྟེ། དཀྱིལ་འཁོར་དུ་ནི་མ་ཞུགས་དང་སྟེ། དེ་ནས་སྔར་དཀྱིལ་འཁོར་རྩ་ནས་མཇལ་མ་མྱོང་བ་ཡིན་མཁན་གྱི། དབང་བསྐུར་མེད་པའི་རྣལ་འབྱོར་པ་གང་གིས་པ་དང་མཉམ་དུ་བསྡོམས་ནས་དབང་བསྐུར་མེད་པའི་རྣལ་འབྱོར་པ་གང་གིས་ཏེ། དཀྱིལ་འཁོར་མཇལ་ན་ཡང་དབང་རྩ་ནས་མེད་མཁན་གྱི་སྒོམ་ཆེན་གྱིས་ཟེར་བ་རེད། རབ་གནས་མ་མཐོང་ཞིང་ཟེར་ན། ཨ་ནི་རབ་གནས་ཀྱི་ཆོ་ག་ཡང་མ་བྱས་ཟེར་བ་རེད། གང་གིས་སྦྱིན་སྲེག་མ་བྱས་ན། ཨ་ནི་སྦྱིན་སྲེག་བརྒྱབ་པའི་ལས་ཀ་ལྟ་བུ་ཡང་མ་བྱས་པ་ཡིན། མ་བྱས་ན། མ་བྱས་བཞིན་དུ་འཇིག་རྟེན་འདི་དང་གཞན་དུ་ཡང་། དེ་ནི་འཇིག་རྟེན་འདི་དང་སྐྱེ་བ་འདི་དང་གཞན་དུ་ཡང་སྐྱེ་བ་ཕྱི་མ་དེ་ལ་ཁོས་དངོས་གྲུབ་འདོད་ན་ཡང་དེ་འདྲའི་གང་ཟག་དེ་ལ་མཆོག་དང་ཐུན་མོང་གི་དངོས་གྲུབ་གཉིས་ཀ་ཐོབ་ཡ་མེད་པ་རེད་ཟེར་བ་རེད། ཡང་ཕྱག་ཆེན་ཐིག་ལེ་ལས་འདི་གསུངས་པ་རེད། དབང་མེད་ན་ནི་དངོས་གྲུབ་མེད། བྱེ་མ་བཙིར་ཡང་མར་མེ་བཞིན། གང་ཞིག་རྒྱུད་ལུང་ང་རྒྱལ་གྱིས། དབང་བསྐུར་མེད་པར་འཆད་ཅེས་པ་ལ་སོགས་པ་སྟེ། དབང་མེད་ན་ནི་དངོས་གྲུབ་མེད་ཟེར་ན་དབང་ཐོབ་མེད་ན། མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པའི་སྐོར་ཡོད་མ་རེད་ཟེར། དཔེར་ན་བྱེ་མ་བཙིར་བ་ཡིན་ན་ཡང་མར་མེད་ཟེར། དེ་ལ་སྣུམ་ཐོན་ཡ་མེད་པ་ནང་བཞིན། མར་དེ་སྣུམ་རེད། སྣུམ་ཐོན་ཡ་མེད་པ་ནང་བཞིན་རེད་ཟེར། ད་ག་ནང་བཞིན་གང་ཞིག་རྒྱུད་ལུང་ང་རྒྱལ་གྱིས་ཏེ། དེ་ནས་མི་འགའ་ཞིག་ད་ག་སེ་རྒྱུད་ཀྱི་དོན་རྣམས་དབང་བསྐུར་མེད་པར་འཆད་བྱེད་ན་སྟེ། དབང་མེད་བཞིན་དུ་གཞན་ལ་བཤད་པ་ཡིན་ན། རང་ལ་གཞན་ལ་གཞན་སློབ་མ་ལྟ་བུ་ལ་བཤད་པ་ཡིན་ན། སློབ་དཔོན་སློབ་མ་ཤི་མ་ཐག་ཟེར། ད་སློབ་དཔོན་སློབ་མ་ཤི་མ་ཐག་དངོས་གྲུབ་ཐོབ་ཀྱང་དམྱལ་བར་སྐྱེ་ཟེར། དང་པོ་དེ། དངོས་གྲུབ་ཐོབ་ཀྱང་སློབ་མ་ཐག་དམྱལ་བར་སྐྱེ་ཟེར་བཤད་ན་སྟབས་བདེ་ས་དེ་དེ་འདྲའི། གང་ཞིག་རྒྱུད་ལུང་ང་རྒྱལ་གྱིས་ཏེ། མི་ཁ་ཤས་ཀྱིས་ད་ག་སེ་རྒྱུད་ཀྱི་དོན་རྣམས་དབང་བསྐུར་མེད་པར་འཆད་བྱེད་པ་ཟེར་ན། དབང་མེད་བཞིན་དུ་གཞན་སློབ་མ་དག་ལ་བཤད་པ་ཡིན་ན་ཟེར་བ། བཤད་བྱས་བཤད་བྱས། དེ་ནས་དངོས་གྲུབ་ཐོབ་ཀྱང་ཟེར་ན་ཉམས་ལེན་བྱས་ནས་ཐུན་མོང་གི་དངོས་གྲུབ་ཅུང་ཟད་ཐོབ་པ་ཡིན་ན་ཡང་ཟེར་བ་རེད། གང་ལྟར་ཁོ་གྲུབ་འབྲས་ཡག་པོ་ཡོང་གི་མ་རེད་ཟེར་བ་རེད། དེ་འདྲའི་གི་རྒྱུད་བཤད་མཁན་གྱི་སློབ་མ་དང་རྒྱུད་ཉན་མཁན་གྱི་སློབ་མ་གཉིས་ཀ་ཤི་མ་ཐག་ཏུ་འབྲས་བུ་དམྱལ་བ་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། འདིའང་དབང་མ་ཐོབ་པའི་ཉེས་དམིགས་རེད་ཟེར་བ་རེད། གཞུང་འདིར་ཡང་ཟེར་ད་སྡོམ་གསུམ་རེད། སྡོམ་གསུམ་གཞུང་འདིར་ཡང་དབང་དང་རིམ་གཉིས་མི་ལྡན་པས་ཏེ། དབང་མ་ཐོབ་རིམ་གཉིས་ཀྱི་ཉམས་ལེན་མེད་ན་རྡོ་རྗེ་ཐེག་པའི་བསྟན་པ་མིན་ཏེ། བླ་མེད་ཀྱི་ཉམས་ལེན་བྱེད་མཁན་གང་ཟག་མ་རེད་ཟེར་ཞེས་དང་། ཨ་ནི་ད་ནི་སྡོམ་གསུམ་ལས་དགེ་སློང་སྡོམ་པ་མེད་པ་དང་། རང་རྒྱུད་ལ་དགེ་སློང་གི་སྡོམ་པ་མེད་བཞིན་དུ་དགེ་སློང་ཡིན་ཟེར་ཁས་བླངས་མཁན་དང་། བྱང་སེམས་སེམས་བསྐྱེད་མ་ཐོབ་དང་། རང་རྒྱུད་ལ་སེམས་བསྐྱེད་ཀྱི་སྡོམ་པ་མེད་བཞིན་དུ་བྱང་ཆུབ་སེམས་དཔའ་ཡིན་ཟེར་ཁས་ལེན་མཁན་དང་། སྔགས་པ་དབང་བསྐུར་མེད་པ་སྟེ། རང་རྒྱུད་ལ་རང་ལ་དབང་མ་ཐོབ་བཞིན་དུ་ང་གསང་སྔགས་པ་ཡིན་ཁས་ལེན་བྱེད་མཁན་རྣམས་ནི། ག་བ་ཡོད་པ་ཡིན་ན་ཡག་པོ་གང་ཡང་མ་རེད། སངས་རྒྱས་བསྟན་པའི་ཆོམ་རྐུན་ཡིན་ཟེར་ན། སངས་རྒྱས་བསྟན་པ་ལ་གནོད་བྱེད་མཁན་གྱི་སངས་རྒྱས་ཀྱི་བསྟན་པའི་དགྲ་རེད་ཟེར་བ་རེད། འདི་ཚོས་བསྟན་པ་བཤིག་གི་རེད་ཟེར་བ་ཞེས་གསུངས་སོ། འོ་འདི་བར་དུ་ད་དེ་ཕྱིན་པ་རེད་བ་ང་ཚོ། དེ་ནས་ད་དབང་མ་ཐོབ་པའི་ཉེས་དམིགས་བཤད་པ་རེད། ད་གཉིས་པ་དབང་བསྐུར་བའི་ཕན་ཡོན་བཤད་པ་ནི་ཟེར་ན། གསང་བ་འདུས་པ་འབུམ་པ་ལས། དཀའ་བར་ས་ཡར་བྱེད་པ་ཡི། སྔོན་དུ་ཡོད་པའི་སྡིག་པ་ཀུན། དེ་ཀུན་མཛད་པར་གྱུར་པ་ཡི། དཀྱིལ་འཁོར་འདི་འདྲ་མཐོང་བས་སོ། ཞེས་པ་སྟེ་ཟེར། ད་དབང་ཐོབ་པའི་ཕན་ཡོན་བཤད་པ་རེད། བསྐལ་པ་ས་ཡར་བྱེད་པ་ཡི། སྔོན་དུ་ཡོད་པའི་སྡིག་པ་ཀུན་ཟེར་མཉམ་དུ་བསྡོམས་ནས། བསྐལ་པ་ས་ཡར་བྱེད་པ་ཡི། སྔོན་དུ་ཡོད་པའི་སྡིག་པ་ཀུན་ཏེ། དུས་ཐོག་མ་མེད་པ་ནས་བསགས་བཞག་པའི་སྡིག་པ་ཚང་མ་ཟེར་བ་རེད། དེ་ཀུན་མཛད་པར་གྱུར་པ་ཡི་སྟེ། དེ་ཀུན་མཛད་པར་གྱུར་པ་ཡི་སྟེ། དེ་ཐམས་ཅད་མེད་པར་བཟོ་མཁན་ཟད་པར་བྱེད་མཁན་ཐབས་ཡོད་ན་མེད་ན་ནི། དཀྱིལ་འཁོར་འདི་འདྲ་མཐོང་བས་སོ། དབང་ཐོབ་པ་དེ་ཡིན་ཞེས་པ་རེད། བསྐལ་པ་ས་ཡར་བྱེད་པ་ཡི། སྔོན་དུ་ཡོད་པའི་སྡིག་པ་ཀུན་བར་དུ་མཚམས་གཅིག་བཅད། དེ་ཀུན་མཛད་པར་གྱུར་པ་ཡི་མཚམས་བཅད། དཀྱིལ་འཁོར་འདི་འདྲ་མཐོང་བས་མཚམས་གཅིག་བཅད་ནས། མདོར་ན་བསྐལ་པ་ས་ཡར་བྱེད་པ་ཡི། སྔོན་དུ་ཡོད་པའི་སྡིག་པ་ཀུན་ཏེ། དུས་ཐོག་མ་མེད་པ་ནས་བསགས་བཞག་པའི་སྡིག་པ་ཡོད་ཚད་མེད་ཚད་ཚང་མ། དེ་ཀུན་མཛད་པར་གྱུར་པ་ཡི་སྟེ། ཟད་པར་བྱེད་པ་མེད་པར་བཟོ་མཁན་ཐབས་ཡོད་ན་མེད་ན་ནི། དཀྱིལ་འཁོར་འདི་འདྲ་མཐོང་བས་སོ། དབང་ཐོབ་པ་འདི་ཡིན་ནོ་ཞེས་པ་རེད། ཞེས་དང་། ཨ་ནི་བདེ་མཆོག་གི་རྒྱུད་སྡོམ་འབྱུང་ལས། གསང་བ་མཆོག་གི་དཀྱིལ་འཁོར་དུ། མཆོག་ཏུ་རབ་ཞུགས་མཐོང་བ་ན། དེང་ཁྱོད་སྡིག་པ་ཐམས་ཅད་ལས། རྣམ་གྲོལ་བཟང་པོར་གྱུར་པར་གནས། ཞེས་པ་སྟེ་ཟེར་བ་རེད། ད་འགྲེལ་པ་རྒྱབ་དུས། གསང་བ་མཆོག་གི་དཀྱིལ་འཁོར་དུ། མཆོག་ཏུ་རབ་ཞུགས་མཐོང་བ་ན་ཟེར་མཉམ་དུ་བཤད་ནས། གསང་བ་མཆོག་གི་དཀྱིལ་འཁོར་དུ། མཆོག་ཏུ་རབ་ཞུགས་མཐོང་བ་ན་སྟེ་ཟེར་བསྡོམས་ནས་ཏེ། དབང་ཐོབ་སོང་ན་ཟེར་བ་རེད། དོན་དག་དེ་འདི་རེད། ད་གང་ཚེ་ཚིག་རྐང་གཉིས་དོན་དག་གསང་བ་མཆོག་གི་དཀྱིལ་འཁོར་དུ། མཆོག་ཏུ་རབ་ཞུགས་མཐོང་བ་ན་སྟེ། དབང་ཐོབ་སོང་ན་ཟེར་བ་རེད། དེང་ཁྱོད་སྡིག་པ་ཐམས་ཅད་ལས། དེང་ཁྱོད་སྡིག་པ་ཐམས་ཅད་ལས་རྣམ་གྲོལ། སྡིག་པ་ཐམས་ཅད་རྣམ་གྲོལ་ཏེ། སྡིག་པ་ཐམས་ཅད་ལས་རྣམ་གྲོལ་གྱི། རྣམ་གྲོལ་ཏེ། ཨ་ནི། མཉམ་དུ་བསྡོམས། དེང་ཁྱོད་སྡིག་པ་ཐམས་ཅད་ལས་རྣམ་གྲོལ་ཟེར་མཉམ་དུ། རྣམ་གྲོལ་རྣམ་གྲོལ་ཟེར། མཉམ་དུ་ཞེས་རྣམ་གྲོལ་ཏེ། དེ་ནས་དབང་ཐོབ་མཁན་ཁྱོད། དེང་ནས་བཟུང་ནས་ཐོག་མ་མེད་པ་ནས་སྡིག་པ་བསགས་པའི་སྡིག་པ་ཐམས་ཅད་ལས་ཨ་ནི་ཐར་ནས་བཟང་པོར་གྱུར་པ་ལགས་ཟེར་ན་འབྲས་བུ་མཆོག་ཐུན་གྱི་དངོས་གྲུབ་ཐོབ་ཀྱི་རེད་ཞེས་པ་རེད། ཞེས་པ་དང་། ཧེ་རུ་ཀ་མངོན་འབྱུང་གི་རྒྱུད་ལས། དཀྱིལ་འཁོར་རྒྱལ་པོ་མཐོང་ནས་ནི། ཅུང་ཟད་དེ་ནས་མི་འགྲུབ་མེད། སྡིག་པ་ཀུན་ལས་རྣམ་པར་གྲོལ། དངོས་གྲུབ་མྱུར་དུ་ཐོབ་པར་འགྱུར། ཞེས་དང་ཟེར་དུས་ད། དཀྱིལ་འཁོར་རྒྱལ་པོ་མཐོང་ནས་ནི་སྟེ། དབང་ཐོབ་ན་ཟེར་བ་རེད། ཅུང་ཟད་དེ་ནས་མི་འགྲུབ་མེད་ཟེར། འབྲས་བུ་མ་གྲུབ་པ་གང་ཡང་ཡོད་མ་རེད་ཟེར་བ་རེད། དཀྱིལ་འཁོར་རྒྱལ་པོ་མཐོང་ནས་ནི་སྟེ། དབང་ཐོབ་ན། ཅུང་ཟད་དེ་ནས་མི་འགྲུབ་མེད་ཟེར། འབྲས་བུ་མ་གྲུབ་པ་རྩ་ནས་ཡོད་མ་རེད་ཟེར། འོ་ན་འབྲས་བུ་མ་གྲུབ་མེད་ཟེར་ན་འབྲས་བུ་དེ་ག་རེ་རེད་ཟེར་ན། སྡིག་པ་ཀུན་ལས་རྣམ་པར་གྲོལ་ཟེར་ན། དེ་ནས་དབང་ཐོབ་ན། དེ་ནས་དབང་ཐོབ་སོང་ན། སྡིག་པ་ཐམས་ཅད་དག་འགྲོ་གི་རེད་ཟེར་བ་རེད། དངོས་གྲུབ་མྱུར་དུ་ཐོབ་པར་འགྱུར་ཟེར། དབང་ཐོབ་ན་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་ཐོབ་ཡོང་གི་རེད་ཞེས་དང་། ཨ་ནི་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ཟེར་བ་རེད། འདི་བདེ་མཆོག་གསང་འདུས་བཤད་རྒྱུད་རེད། གསང་འདུས་བདེ་མཆོག་རྡོ་རྗེ་ཕྲེང་བ་འདི་གསུངས་པར་ཞེས་པ་རེད། ཐོག་མར་སློབ་མ་གང་གིས་ཟེར། བློ་ལྡན་ཡང་དག་དབང་བསྐུར་ན། རྫོགས་པའི་རིམ་པའི་རྣལ་འབྱོར་པ། དེ་ཡི་ཚེ་ན་སྣོད་དུ་གྱུར། ཞེས་པ་སྟེ་ཟེར་བ་རེད། དེ་ནས་འདི་ལ། ཐོག་མར་སློབ་མ་གང་གིས་ཚེ། བློ་ལྡན་ཡང་དག་དབང་བསྐུར་ན། མཉམ་དུ་བསྡོམས་ནས། ཐོག་མར་སློབ་མ་གང་གི་ཚེ། བློ་ལྡན་ཡང་དག་དབང་བསྐུར་ན་སྟེ། དང་པོར་དེ་ནས་སློབ་མ་ལ་དེ་ནས་རྡོ་རྗེ་སློབ་དཔོན་གྱིས་དབང་བསྐུར་བཞག་པ་ཡིན་ན་ཟེར་བ་རེད། རྫོགས་པའི་རིམ་པའི་རྣལ་འབྱོར་པ། དེའི་ཚེ་ན་སྟེ། དེ་ནི་དེའི་རྐྱེན་གྱིས་ནི་དེ་ཁོ་གསང་སྔགས་ཀྱི་རྒྱུད་རྣམས་སྣོད་དུ་གྱུར་ཉན་ཆོག་པ་ཆགས་ཀྱི་རེད་ཟེར་བ་རེད། བྱས་ན་ཐོག་མར་སློབ་མ་གང་གི་ཚེ། བློ་ལྡན་གང་གིས་དབང་བསྐུར་ན་སྟེ། དང་པོ་དེ་ནི་རྡོ་རྗེ་སློབ་མ་ལ་རྡོ་རྗེ་སློབ་དཔོན་གཅིག་གིས་དབང་བསྐུར་བ་ཡིན་ན་ཟེར་བ་རེད། རྫོགས་པའི་རིམ་པའི་རྣལ་འབྱོར་པ་དེའི་ཚེ་ན་སྟེ། ཨ་ནི་དབང་ཐོབ་པའི་དུས་དེའི་ཚེ་ན་ཉན་མཁན་གྱི་རྡོ་རྗེ་སློབ་མ་དེས་གསང་སྔགས་ཀྱི་རྒྱུད་ཐམས་ཅད་ཉན་པའི་སྣོད་དུ་གྱུར། ཉན་ཆོག་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་ག་ནང་བཞིན་དུག་ནི་སྔགས་ཀྱིས་འཇོམས་པ། དཔེ་དེ་བཞིན་སྔགས་ཀྱི་དག་བྱེད། སྔགས་ཀྱི་དག་བྱེད་དེ་བཅུད་ལེན་བྱེད། སྔགས་ཀྱི་དག་བྱེད་བཅུད་ལེན་བྱེད་ཀྱི་རེད་ཟེར། སྔགས་ཀྱིས་ཟེར་ས་ཡོད་རེད། ཀ་ཀ་ཏི་ཀྱིས་ཟེར། དུག་ནི་སྔགས་ཀྱིས་འཇོམས་པར་བྱེད་པ་རེད། ད་ག་ནང་བཞིན་སྔགས་ཀྱི་དག་བྱེད་བཅུད་ལེན་གྱི་ལས་ཀ་ཡང་བྱེད་ཀྱི་རེད་ཟེར། དེ་བཞིན་དུ་དེ་བཞིན་སློབ་མ་དབང་ཟབ་ཀྱིས་མ་དག་པ་ནས་དག་པར་གྱུར་ཟེར། ད་དེ་བཞིན་དུ་མ་དག་སློབ་མ་མ་དག་པ་དབང་ཟབ་ཀྱིས་དག་པར་གྱུར་ཟེར་འགྲོ་ཡ་རེད། མ་དག་པ་ཡ་ཁྱེར་ནས་དེ་བཞིན་དུ་སློབ་མའི་རྒྱུད་མ་དག་པ་དེ། བུམ་དབང་ལ་སོགས་པའི་དབང་བཞི་པོ་རྣམས་ཀྱིས་ཨ་ནི་རྒྱུད་དག་པར་གྱུར་པ་ཡིན་ཅེས་པ་དང་། ཡང་ཕྱག་ཆེན་ཐིག་ལེའི་རྒྱུད་ལས། དེ་ལས་གསུངས་པར་དེ་གསུངས་པར། དང་པོར་རེ་ཞིག་གང་ཚེ་སློབ། ལན་གཅིག་དབང་རྣམས་ཀྱིས་ནི་བསྐུར། དེ་ཚེ་གསང་ཆེན་བཤད་པ་ཡི། ངེས་པ་སྣོད་དུ་གྱུར་པའོ་ཟེར་ན་མཉམ་དུ་སྦྱར་ནས། དང་པོ་རེ་ཞིག་གང་ཚེ་སློབ། ལན་གཅིག་དབང་རྣམས་ཀྱིས་ནི་བསྐུར་ཏེ། དང་པོ་སློབ་མ་ལ་དབང་བསྐུར་ན། དབང་བསྐུར་བ་དུས་ཚེ་ཟེར་ན་གསང་ཆེན་བཤད་པ་ཡི། ངེས་པ་སྣོད་དུ་གྱུར་ཏེ། དེ་ནས་སློབ་མ་དེ་རྒྱུད་ཉན་ཆོག་པའི་གོ་སྐབས་ཡོད་མཁན་གྱི་སློབ་མ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་སྡོམ་འབྱུང་ལས། ད་ཡང་བདེ་མཆོག་གི་འདི་རེད་བ། སྡོམ་འབྱུང་ལས། དབང་བསྐུར་འདི་དག་ཡང་དག་ལྡན། དེ་ནི་དམ་ཚིག་ཅན་བཞིན་བྱེད། དབང་བསྐུར་ཡང་དག་འདི་དག་ལྡན་ཏེ་དབང་ཐོབ་ཡོད་ན། ཐོབ་མཁན་གྱི་མི་དེ་ནི་དམ་ཚིག་ཅན་གྱི་གང་ཟག་སྡོམ་པ་ཅན་གྱི་གང་ཟག་ཞེས་བྱ་བ་ཡིན་ཅེས་པ་རེད། ཡང་སངས་རྒྱས་ཐོད་པའི་རྒྱུད་ལས། ཕྱི་ནང་གསང་བ་བཅས་པ་ཡི། དབང་བསྐུར་ཙམ་གྱིས་ནམ་མཁའ། ཕྱི་ནང་གསང་བ་བཅས་པ་ཡི་སྟེ། དབང་བཞི་ལ་ཟེར་བ། ཕྱི་ནང་གསང་བ་བཅས་པ་ཡི་སྟེ། ཕྱི་ནང་གསང་བ་བཅས་པ་དབང་བསྐུར་ཙམ་གྱིས་ཏེ། དེ་བུམ་དབང་ལ་སོགས་དབང་བཞི་བསྐུར་བཞག་པ་ཡིན་ན་ཟེར་བ་རེད། དེ་ནས་ངོ་མཚར་ཆེན་པོ་བྱུང་ཚར་བ་ཡིན་ན་ནམ་མཁའི་གི་ནི་ནམ་མཁའི་གི་ལྷ་རྣམས་ཀྱིས། དེ་ནས་བཀྲ་ཤིས་པའི་རྔ་ཡི་སྒྲ་གྲག་ཅིང་མེ་ཏོག་ཙན་དན་ལ་ཆར་པ་བབས་པར་གྱུར། དེ་ནས་རྣལ་འབྱོར་པ་དེ་རྣམས་ཀྱང་རང་གི་ལུས་ཀྱི་ད་དེར་བ་ཁ་ཚོན། རྣལ་འབྱོར་པ་དེ་རྣམས་དེ་ནས་དབང་ཞུ་མཁན་གང་ཟག་དེའི་རྩ་ཡི་དཀྱིལ་འཁོར་ལ་ཐིམ་འགྲོ་གི་རེད་ཞེས་དང་། ཨ་ནི་དེ་ནང་བཞིན་རྡོ་རྗེ་སྙིང་པོ་དེ་བརྟག་གཉིས་ཀྱི་འགྲེལ་པ་རེད། ནམ་རྒྱུན་སེམས་འགྲེལ་སྐོར་གསུམ་ཟེར་ཞིག་འདུག་བ། སེམས་འགྲེལ་སྐོར་གསུམ་ཟེར་དེ་ཟླ་བ་གསུམ་པའི་དུས་འཁོར་གྱི་འགྲེལ་པ། བདེ་མཆོག་གི་བསྟོད་འགྲེལ། དེ་ནས་རྡོ་རྗེ་སྙིང་པོའི་བརྟག་གཉིས་འགྲེལ་པ་ཟེར་བ་འདི་ན་འདི་རེད། རྡོ་རྗེ་སྙིང་པོའི་བརྟག་གཉིས་ཀྱི་འགྲེལ་པ་ལས། རྩི་དེ་ཇི་ལྟར་ཟངས་སུ་ཕུག་ནས། སླར་ཡང་ཟངས་སུ་འགྱུར་མི་སྲིད། དེ་བཞིན་ཡེ་ཤེས་ལུས་ཕུག་ནས། སླར་ཡང་འགྲོ་དྲུག་ལྟུང་མི་སྲིད་ཟེར་ནས། རྩི་དེ་ཇི་ལྟར་ཟངས། རྩི་གི་དཔེར་ན། ད་འདི་རོ་ཁ་སོ་རེད་དེ། རྩི་དེ་གི་ཇི་ལྟར་ངེས་ལ་ཇི་ལྟར་ཟེར། དཔེར་ན་ཟེར་ཇི་ལྟར་རྩི་དེ་ཟངས་ཕུག་ནས་ཇི་ལྟར་ངེས་ལ་ཀྱི་ཇི་ལྟར་དེ་དཔེར་ན་རྩི་དེ་ཟངས་ཀྱི་ཨི་ཁུང་ཕུག་ཚར་ནས་སླར་ཡང་རྩི་དེ་ཟངས་སུ་འགྱུར་མི་སྲིད། ཟངས་དེ་ཡང་བསྐྱར་ཆུ་མཚོ་ལྟ་བུ་ཆགས་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་ཇི་ལྟར་དེ་དཔེར་ན་རྩི་དེ་ཟངས་ཨི་ཁུང་ཕུག་ཚར་ན། དེ་ནས་སླར་ཡང་རྩི་དེ་ཟངས་དུ་གྱུར་སྲིད་ཀྱི་མ་རེད་ལ། ཟངས་ཁོ་ཆུ་སྐྱོར་ཐུབ་མཁན་ཆུ་ཉར་ཐུབ་མཁན་དུ་གྱུར་སྲིད་ཀྱི་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཡེ་ཤེས་ལུས་ཕུག་ནས་དཔེར་ན་ཡེ་ཤེས་ཀྱི་དབང་གི་ཡེ་ཤེས་ཀྱིས་ང་རང་ཚོ་ཐ་མལ་ལུས་དེ་ལ་བསྒྱུར་བཅོས་བཏང་ཚར་སོང་ན། སླར་ཡང་འགྲོ་དྲུག་ལྟུང་མེད་དུས་སླར་ཡང་འགྲོ་དྲུག་རིགས་གང་རུང་དུ་དེ་འདྲའི་དབང་ཞུ་བའི་གང་ཟག་དེ་ལྟུང་མི་སྲིད་སྐྱེ་མི་སྲིད་པ་རེད་ཟེར་ཅེས་དང་། ཨ་ནི་དཔལ་མཆོག་དང་པོ་1012་པ་ལས། བུམ་པའི་དབང་བསྐུར་ནི། བུམ་པའི་དབང་བསྐུར་ནི་ས་བརྒྱད་པ་དང་ན་མཉམ་པ་ཡིན་ཟེར་བ་རེད། ཨ་ནི་གསང་བའི་དབང་བསྐུར་ནི་ས་དགུ་པ་དང་ན་མཉམ་པ་ཡིན། ཤེས་རབ་ཡེ་ཤེས་དབང་ནི་ས་10་པ་དང་མཉམ་པ་ཡིན། ཨ་ནི་ དབང་བཞི་པ་དེ་ས་11་པ་དག་ན་བརྙེས་པ་ཡིན་ཞེས་བྱ་བར་བཤད་དོ་ཞེས་དང་། ཨ་ནི་རྒྱུད་རྡོ་རྗེ་རྩེ་མོ་ལས། རྒྱལ་བའི་སྲས་པོ་ས་བརྒྱད་པ། དེ་སྲིད་ཐེག་པ་དམན་པས་བཅིངས། གསང་བའི་དཀྱིལ་འཁོར་ཆེན་པོ་དེ། ཞུགས་པས་བདག་ཉིད་གྲོལ་བར་འགྱུར་ཟེར་ན། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་ཕ་རོལ་ཏུ་ཕྱིན་པའི་ས་བརྒྱད་པ་ལ་གནས་མཁན་གང་ཟག་དེ་ནི། དུས་ས་བརྒྱད་པར་གནས་པ་དེ་སྲིད་དུ་རང་དོན་ཡིད་བྱེད་ལྟ་བུ་ཐེག་པ་དམན་པ་ཉིད་དུ་ལྷུང་བའི་འཇིགས་སྐྲག་ཞེད་སྣང་ཡོད་རེད་ཟེར་བ་རེད། ད་འདི་ལ་མི་ལྡོག་པ་ཟེར་དུས་མི་ལྡོག་པ་ཟེར་དུས་མདོར་ན་མི་ལྡོག་པ་ཟེར་ས་བརྒྱད་པ་ལ་ན་ཕྱིར་མི་ལྡོག་པ་ཆགས་འགྲོ་གི་རེད། དེ་ནམ་རྒྱུན་མི་ལྡོག་པ་གསུམ་ཙམ་ཡོང་གི་འདུག་ཨ། དཔེར་ན་སྦྱོར་ལམ་བཟོད་པ་ཐོབ་ན། དེ་ནས་བཟོད་པ་ཐོབ་ན་ལམ་ལ་ཕྱིར་མི་ལྡོག་ས་དང་པོ་ཐོབ་ན་འཁོར་བ་ལ་ཕྱིར་མི་ལྡོག་ས་བརྒྱད་པ་ཐོབ་ན་ཉན་རང་དང་ཐེག་དམན་ནས་ཕྱིར་མི་ལྡོག་ཟེར་གྱི་རེད། འོ་འདིའི་སྐབས་ལ་བཤད་པ་དེ་འདྲ། དཔེར་ན་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལྟ་བུ་ལ་ཡིན་ན་ས་བརྒྱད་པ་ཐོབ་ན་ཡང་རང་དོན་ཡིད་བྱེད་ལྟ་བུའི་རྐྱེན་བྱས་ནས་ཐེག་དམན་ཐེག་པ་དམན་པ་ཉིད་དུ་ལྷུང་བའི་འཇིགས་སྐྲག་དེ་ཡོད་རེད་ཟེར་གྱི་རེད། ཡིན་ན་ཡང་ད་དབང་ཐོབ་ན་དེ་འདྲ་མ་རེད། གསང་བའི་དཀྱིལ་འཁོར་ཆེན་པོར་འདིར་ཞུགས་པས་ཟེར་བསྡོམས་ནས་གསང་བའི་དཀྱིལ་འཁོར་ཆེན་པོ་འདིར་ཞུགས་པས་ཏེ་དབང་ཐོབ་སོང་ན། དབང་ཐོབ་མཁན་གང་ཟག་བདག་ཉིད་དེ་ལྟ་བུའི་རང་དོན་ཡིད་བྱེད་ཀྱི་འཇིགས་པ་ལྟ་བུ་དེ་ལས་གྲོལ་ནས་ནམ་ཡང་ཐེག་དམན་དུ་ལྷུང་མི་སྲིད་པ་ཆགས་འགྲོ་གི་རེད་ཅེས་དང་། ལགས་སོ། ད་འདི་བཞག་ན།